ཡ་བཀྲ་ཤིས་བདེ་ལེགས་ད། བཀྲ་ཤིས་བདེ་ལེགས་བཀྲ་ཤིས་བདེ་ལེགས་བཀྲ་ཤིས་བདེ་ལེགས། ཨ་ནི་ད་ད་ལྟ་དེ་ནི་མ་བྱས་ནས་དེ་བུ་མོ་དང་ཁོ་གཉིས་ཊི་ཀེ་ཊི་གཏོར་རོ། དེ་ལ་འགྲོ་ཡ་རེད་ད། ཁ་ས། ཡ་བཀྲ་ཤིས་བདེ་ལེགས་ད། བུ་མོ་དང་ཁོ་གཉིས་ཊི་ཀེ་ཊི་གཏོར་ནས་ནང་ལོགས་ལ་འཛུལ་ཡ་རེད་རྩེད་མོ་རྩེ་ག་ཨ་ནི་ང་འདི་པར་ལ་ཉོ་ཆ་རྒྱབ། ཁ་ལག་ཉོ། How much is that? You have a 59 there? I need 60 cents. You need, you don't have money? Here, here, I'll give you. Should be down there somewhere. Can you give me a one loonie as well, please? I need to get this shopping cart. ད་འདི་ནང་ལ་རྩེད་མོ་རྩེ་རེད་དེ། ཡེ་ཤེས། Thank you. Yeah. This is the ཡེ་ཤེས། Bye bye. ཨ་ཕ་འོ་ཆི་མགྱོགས་པོ། ཅུ་ཅུ་ཅུ་ནང་ལོགས་འགྲོ་ཡིན་པས། Bye ཨ་ཕ། Go go. ཨ་མ་ང་འགྲོ་ཡིན་ད། ལག་པ་སྟོན། ཡེ་ཤེས། Put it on the wrist. ལག་པ་ལ་བླུགས། ལག་པ་ལ་སྟོན་ད། ལག་པ་སྟོན། Where is it? Okay. ཉ། ལག་པ་ལ་དཀར་སྒོ་བརྡབས་ཏེ། ཤ་ཤ་ཤ་སྒོ་མར་སྒོ་མར། ག་དུས་ཡིན་ན་ལག་པ་ལ་དཀར་གི་མི་ལོས་ཏེ་ཡ་བའི་ག་ག། ད་འདི་སྤུ་གུ་རྩེད་མོ་རྩེ་ས་རོ། ཡ་འདི་དང་མཉམ་དུ་ལ་ད་ད་རིང་སྐད་ཆ་ཁ་ཤས་ཅིག་ཁ་སང་ནས་ད་མ་བཤད་ནས་ག་རོ་འགྲོ་སོང་བ། རྒྱུན་རིང་པོ་འགྲོ་ཆགས་སོང་བ། ད་ཡང་ངས་ཁྱེད་རང་ཚོ་ལ་སྐད་ཆ་དེ་མ་བཤད་རང་བཤད་ཆགས་སོང་། ག་ཅི་ལ་ད། མི་ང་དང་པོ་ཆབ་སྲིད་སྐོར་ཏོག་ཙམ་བཤད་དགོས་རེད་བ། ཆབ་སྲིད་སྐོར་བྱས། ད་ད་རིང་ཆབ་སྲིད་བཞག་ཞིག་ད། ད་རིང་ངེད་ཀྱི་ཐུབ་བསྟན་ཐོགས་མེད་ལབ་ཡ་ཅིག་འདུག་མི་ཤ་ཏི་ག་པ་ཅིག་ཡོད། ཁོ་རང་སྐོར་ཅིག་ཏོག་ཙམ་ཅིག་བཤད་ན་བསམ་བསམ་འདྲ་བོ་ཅིག་གི་ཚོར་བ་སླེབས། ཁོང་ང་ལ་མང་པོ་ཅིག་ལབ་ཤག་ད། བཤད་ཐོབ་ཐང་ཡོད་རེད་ད། མི་གཅིག་གིས་སོ་སོ་མིང་འབོད་ནས་མང་པོ་ཅིག་ལབ་ཡོང་དུས་ཙམ་པ་ལ་འདི་ལ་ལན་རྒྱག་དགོས་བྱེད་ཀྱི་རེད་བ། ག་ཅི་ལ་ད་ལན་རྒྱག་ཡ་དེ་སྤྱི་བཏང་གི་མི་གཅིག་ལ་ནོར་འཁྲུལ་ཡོད་ན་ཨ་ནི་ཁོ་ལན་མ་རྒྱག་ནས་བཞག་བཞག་གི་རེད་བ། ཁ་ཡ་མ་བྱེད་ནས་བཞག་བཞག་གི་རེད་བ། ད་ནོར་འཁྲུལ་མེད་པ་ར་ཅིག་ཡིན་ན་རེད་བ། ཨ་ནི་གདོང་པ་སྟོན་ནས་རེད་བ། ད་ལན་རྒྱག་དགོས་བྱེད་ཀྱི་རེད་བ། འོ་འདི་རེད། ད་འདི་ཡིན་དུས་ཙམ་པ་ལ་ཁ་ཤས་ཀྱིས་ལབ་ཀྱི་འདུག་ད་ཞིག་ཡ་མ་བྱེད། མི་དེ་ཚོ་ལ་ཡ་མ་བྱེད། ཆོ་མེད་སྐྱོ་རེད། ཨེ་འདྲ་འདྲ་བོ་ལབ་ཀྱི་འདུག་རོ། དེ་ཡིན་དུས་ཙམ་པ་ལ་ངེད་ཀྱིས་ད་ག་རང་ངོས་ལེན་བྱེད་ཀྱི་ཡོད་ད། ཆོ་མེད་པ་ཅིག་དང་མི་དེ་ཚོ་ཐེབས་ཆག་ཡིན་པ་ཅིག་དང་ཨ་ནི་ཅིག་འཇོན་ཐང་དང་དེ་ཚོ་དངོས་གནས་ཁོ་རང་འཇོན་ཐང་གང་ཁུ་ཅིག་མེད་སྐྱོ་རོ། མི་ལ་འདི་མེད་སྐྱོ་ག་ལ་བ་རེད་ད། གཟུངས་གཞུག་མེད་སྐྱོ་ལབ་ཀྱི་རོ། སྐུ་ཡིན་ན་སྐུ་འདྲ་དེ་ཚོ། སྐུ་འདྲ་རྩ་ཆེན་པོ་དེ་ག་དུས་ཆགས་ཀྱི་ཡོད་རེད་ལབ་ན་སྐུ་འདྲ་གཅིག་པོ་ཅིག་རྩ་ཆེན་པོ་ཆགས་ཀྱི་མ་རེད་བ། ཁོའི་ནང་ལོགས་གཟུངས་སྒྲུབ་གཟུངས་སྒྲུབ་མཁན་དེ་ཚོ་དངོས་གནས་ཁོ་རང་ཨ་ནི་བླ་མ་ཆེན་པོ་དེ་ཚོ་གི་གཟུངས་སྒྲུབ་ཡོང་དུས་གཟུངས་ཡག་པོ་ཅིག་བླུགས་བྱེད་ཡོང་དུས་ཙམ་པ་ཨ་ནི་སྐུ་དེ་རྩ་ཆེན་པོ་ཆགས་ཀྱི་ཡོད་རེད། ད་ཁོ་ལ་གཟུངས་གཞུག་ཡོད་མ་རེད་ད། གཟུངས་ཡོད་མ་རེད་ད། ཁོ་སྙིང་རྗེ། ཁོ་བོད་པ་ཅིག་ཡིན་བྱས། འདི་ནང་ནས་གྲྭ་ལོག་ཅིག་ཡིན་པའི་ཆ་ནས་ཁོ་རང་ཟ་ས་ལ་སྐྱག་པ་བཏང་མཁན་གྱི་མི་འདི་ལ་རེད་བ། ཟ་ས་ནང་ལ་སྐྱག་པ་བཏང་མཁན་དེ་ལ་ག་རེ་མཐོང་གི་རེད། ད་ང་ཚོ་དྲང་པོ་ལབ་དགོས། ད་ང་ཚིག་རྩུབ་པོ་དེ་འདྲས་ར་མི་ཁ་ཤས་ཁ་ལག་ཞལ་ལག་མཆོད་བསྡད་ཡོད་ཀྱི་རེད་བ། དགོངས་དག་ཞུ་ཡ་ཡིན་ད། ཡིན་ནའི་ད་རིང་མ་ལ་རང་ལ་རེད་ཤག་མི་དེ་ཟ་ས་ནང་ལོགས་ལ་ཨ་ནི་བཏང་བསྡད་མཁན་ཅིག་ཡིན་ན་ཨ་ནི་ང་ཚོ་ག་འདྲས་འདྲ་བོ་ཅིག་ལ་ངོས་ལེན་བྱེད་ཀྱི་རེད། ཡང་མིན་ན་སྨྱོན་པ་ཅིག་ལ་ངོས་ལེན་བྱེད་ཀྱི་རེད། མི་རྦད་ཁོ་རང་སེམས་ཁམས་བདེ་བོ་མེད་སྐྱོ་རེད་བ། སྨྱོན་པ་ཅིག་ལ་ངོས་འཛིན་བྱེད་ཀྱི་རེད། ཡང་མིན་ན་ནི་མི་འདི་རྦད་ཁོ་རང་ག་ལབ་དགོས་རེད་ད། སོ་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 ལ་ཅིག་གུས་ཞབས་ཅི་ཡང་མེད་སྐྱོ་ཅིག་ལ་ང་ཚོ་ངོས་འཛིན་བྱེད་ཀྱི་རེད་བ། འདི་ཡིན་དུས་ཙམ་པ་ལ་ཐུབ་བསྟན་ཐོགས་མེད་ཀྱིས་ང་ལ་ལབ་ཤག་མང་པོ་ཅིག་ལབ་ཤག་ད་རང་བཙན་ལག་དེབ་རེད་རེད་ད། ཁོ་ལ་ག་རེ་ར་ཅིག་གོ་གི་ཡོད་ན་གང་ཤེས། ང་ཚོ་ཊོ་རོན་ཊོ་ནས་ལན་སྐྱེལ་མཁན་དེ་ཚོ་ལན་དྲང་པོ་སྐྱེལ་རོགས་བྱེད་རོགས། ག་རེ་ཡིན་པ་དེ་དྲང་པོ་དྲང་རྐྱང་སྒང་ལ་ལན་སྐྱེལ་རོགས་བྱེད་རོགས། ཨ་ནི་དྲང་པོ་མེད་མཁན་དེ་འདྲ་ལབ་ན་རོ་བ་སྙིང་རྗེ། ཁྱོད་རང་ཚོ་གི་ད། ཁྱོད་རང་ཚོ་གི་རྒྱབ་སྐྱོར་ཡིན་གྱི་རེད། རོ་ཡ་ཐུབ་བསྟན་ཐོགས་མེད་ལ་རྒྱབ་སྐྱོར་བྱས། ཨ་ནི་ང་ལ་ནག་པོ་ཅིག་བྱེད་དགོས་བསམ་གྱི་ཡོད་ཀྱི་རེད། ཡིན་ནའི་རྫུན་མ་སྐྱེལ་བ་ར་ཅིག་ཡིན་ན། འདི་ང་ལ་ནག་པོ་ཆགས་ཀྱི་ཡོད་མ་རེད་ད། རོ། ལན་རྫུན་མ་དེ་འདྲ་སྐྱེལ་ན་རོ། འདི་ཡིན་དུས་ཙམ་པ་ཊོ་རོན་ཊོ་ལ་སུ་ཡིན་པ་ར་ཅིག་ཡིན་ན་རོ། ལན་ཁ་རི་ཁ་ཐུག་དངོས་ཡོད་གནས་སྟངས་འདི་ཚོ་སྐྱེལ་ཐུབ་ན། ཨ་ནི་ང་ཚོ་སྤྱི་ཚོགས་ལ་ཕན་གྱི་རེད་ད། རོ། གཞན་པ་ང་མི་གཅིག་ལ་གང་དགོས་ཀྱི་མེད། མི་གཅིག་ལ་ཁྱད་པར་གང་དགོས་ཀྱི་མི་འདུག་རོ། འདི་ཡིན་དུས་ཙམ་པ་ལ། འདི་བྱས་ནས་ངེད་ཀྱིས་ད་ད་རིང་ཐུབ་བསྟན་ཐོགས་མེད་སྐོར་ལ་ཁ་ཤས་ཅིག་བཤད་དགོས་བསམས། ཨ་ནི་རང་གང་ཟེར་དེབ་ལྗང་ཁུ་རེད་རེད་ཟེར་གང་ཞིག་ཁོ་གཉིད་ལམ་ནང་ལ་བཏང་བསྡད་ཡིན་ན། དེབ་ལྗང་ཁུ་ངས་ཁྱེད་རང་ཚོ་ཚང་མ་ལ་བཏོན་ཡོད་རོ། མི་ཁ་ཤས་ཀྱིས་དེབ་ལྗང་ཁུ་ཡོད་མ་རེད་ལབ་ཀྱི་འདུག་རོ། ངེད་ཀྱིས་བཏོན་ཡོད་བ། ག་ཅི་ལབ་ན་དཀའ་ངལ། Sorry, can I pass by? དཀའ་ངལ་ཆེ་ཤོས་དེ་ག་རེ་རེད་ཤག་ལབ་ན། དར་ནག་ཚོགས་པ་དེ་ཚོ་ད་ཁག་ཡོད་མ་རེད། གཅིག་ནས་ངའི་གདོང་པ་མཐོང་མཁན་འགྲོ་གི་ཡོད་མ་རེད་རོ། ཨ་ནི་ག་དུས་ཡིན་ན། སྤྱི་ཚོགས་ཀྱི་དྲ་རྒྱ་ནང་ལོགས་ལ་བཤད་ཡོང་དུས་ཙམ་པ་ཁོ་རང་ཚོ་མ་དགའ་བ་ཅིག་དང་དེ་འདྲ་བཤད་ཡོད་རེད། ཨ་ནི་གལ་སྲིད་ང་ལ་ཡང་རྒྱུན་རིང་པོ་ཅིག་ག་ནས་ལྟ་བསྡད་མཁན་ཅིག་ཡིན་ན། ངས་ཁ་ཅིག་གི་དྲ་རྒྱ་དེ་ཚོ་ལྟ་བསྡད་ཀྱི་ཡོད་ན་ནི་ཁྱེད་རང་ཚོ་ཚང་མ་ལ་ངས་བཏོན་ཡོད་ད། རང་བཙན་ལག་དེབ་དང་ཚང་མ་པར་བི་ཌི་ཡོ་བྱས་ནས་ཚང་མ་བཏོན་ཡོད་རོ། ངེད་ཀྱི་ཆོབ་ཚ་བོ་འདྲ་བོ་ཅིག་བཟོས་ཡོད། ད་འདོད་བཏོན་ཡོད་མ་ཚད། ང་ལ་ཡོད་མ་རེད་ལབ་མཁན་དེ་ཚོ་ལ་རེད་ད། ངས་བཏོན་ཡོད་རོ། འདི་གཅིག་བྱས། སྐར་མ་གཅིག་འོ་འདི་བཏོན་ཡོད། ཨ་ནི་འདི་སྒང་ལ་ང་འགྲེལ་བཤད་ཞེ་པོ་ཞེ་པོ་རྒྱག་དགོས་མི་འདུག་འདི་ང་རང་སྒེར་གྱི་གནད་དོན་འདྲ་བོ་ཅིག་རོ། སྤྱི་བཏང་གི་སྒེར་པའི་སྒང་ལ་ང་ཚོ་སྤྱི་པ་ལབ་དུས་ཙམ་པ་ལ་མི་གཅིག་གལ་ཆེན་པོ་གང་མ་རེད་བ། འདི་ཡིན་དུས་ཙམ་པ་ལ་ངེད་ཀྱིས་གཅིག་བྱས་ཡོད་གཉིས་བྱས་ཡོད་ལབ་ཡ་དེ་ཚོ་ང་དགའ་བོ་མེད། ཁུ་སིམ་སིམ་བྱེད་ཡ་དགའ་བོ་ཡོད་རེད་བ། ལས་ཀ་མང་བྱས་ཏེ། ཡིན་ནའི་སྤྱི་བཏང་གི་སྤྱི་ཚོགས་ཀྱི་དྲ་རྒྱ་ནང་ལོགས་ལ། ངེད་ཀྱི་ལས་ཀ་100%ནས་10%ཡི་ང་རང་སྒེར་གྱི་བྱས་བཞག་རྒྱུ་སྤྱི་པ་ལ་བྱས་བཞག་རྒྱུ་བྱས་ཡོད་རེད་བ། 10%ཡི་ངས་སྟོན་གྱི་མེད། ཡིན་ནའི་ད་10%དེ་ཁྱོད་རང་ཚོ་ལ་གོ་བསྡད་ཡ་དེ་10%ནང་ལ་གོ་གི་ཡོད་རེད་ད། རེད་བ། འདི་ཧ་གོ་དགོས་རེད་ད། རེད་བ། སྤྱི་བཏང་གི་ཆུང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 ་དེ་འདྲ་སྒེར་སྒེར་ལ་དཔེ་མང་པོ་བྱེད་ཀྱི་ཡོད་ད། ཁ་སང་ཉེ་ཆར་དེ་བ་ལ་ཡང་ཟུར་ནས་ང་ལ་འབྲེལ་བ་བྱས་ནས་སྐུ་མཁྱེན་ཅོ་ཅོ་ང་ལ་པེ་ཤ་སྤྲད་རོགས་བྱེད། ད་ང་པེ་ཤ་སྤྲད་མེད་ད། ད་དཀོན་མཆོག་གསུམ་ལ་ཡིན་ད། ཅོ་ཅོ་སྐུ་མཁྱེན་རྒྱ་གར་སྒོར་མོ་2000བཏང་རོགས་བྱེད། 2000ཡོད་ན་ང་རྩྭ་སྐམ་སོང་ལབ་མཁན་དེ་འདྲ། ང་པེ་ཤ་ཁྱོན་ནས་མེད་ལབ་མཁན་འདྲ་བོ་ད། ཨ་ནི་ང་ཨ་མ་ཐུག་ག་འགྲོ་དགོས་ཡོད། ང་ཅོ་ཅོ་ཐུག་ག་འགྲོ་དགོས་ཡོད། ངའི་སྤུན་ཀྱག་ན་གི་འདུག་ངའི་པ་ཕ་ན་གི་འདུག་ལབ་དེ་ངས་མང་པོ་དཔེ་སླེབས་ཀྱི་འདུག་རོ། ཨ་ནི་ད་དྲང་པོ་ལབ་དགོས། ང་ཡི་ལྐུགས་པ་ད་མེད་ད་རོ་ཡ་ཚང་མ་ལ། ཡིན་ནའི་ངས་བསྐུར་གྱི་ཡོད་ད་རོ། ཁྱེད་རང་ཚོ་ལ་དཔང་པོ་བཞག་དཔང་པོ་ཅིག་སྟོན་པ་རེད་ཅིག་ཡིན་ན། འདི་ད། ད་ངས་མ་ཡིན་ཤེས་གོ་མ་རེད་ད་འདི། ཁ་སང་ཉེ་ཆར་རང་ངེད་ཀྱི་མིང་ད་མ་སྟོན་རོགས། ཨ་ནི་ཨེ་འདྲ་འདྲ་བོ་བྱས་ནས་དེ། རྟ་མང་ལ་བྲིས་དང་དེ། སྐར་མ་གཅིག་གོ། གང་འདི་ཕ་སྦས་རོགས། ད་ངས་ཝན་སྟོན། མི་ཚེ་ནང་ལ་མཐོང་མ་མྱོང་རོགས། དྲང་པོ་ལབ། ཡིན་ནའི་ང་ཡུལ་ཤིང་མེད་ད། ཐུབ་བསྟན་ཐོགས་མེད་ཁོང་ཚོ་ལ་དེ་འདྲ་སྟོན་ཡས་ཡོད་རེད་པས་མེད་རེད་པས་སྐད་ཆ་ངས་འོན་ཏེ་གི། ང་འོན་ཏེ་རེད་ད། དེ་དོ། བཏང་ས་དེ་ངེད་ཀྱི་རི་སི་པིན་ལ་དོ། དེ་རི་སི་པིན་མིང་རོ། ཨ་ནི་བཏང་མཁན་མིང་དེ་ངེད་ཀྱི་ཁ་པར་ནམ་བར་ད་ག་རང་བཞག་དོ། ངའི་མིང་དེ་ནམ་རྒྱུན་ལབ་ཡས་དེ་རེད། གཞན་པ་ཅིག་7417947། དེ་དོ། ཌོ་ལར་270བཏང་ཡིན། ནེ་པཱལ་སྒོར་མོ་25000བཏང་ཡིན་རོ། ག་དུས་བཏང་ཡིན་ལབ་ན། སྤྱི་ཟླ་5པའི་ཏ་རིག་18ལ། མཐོང་སོང་། ད་ངས་དཀོན་མཆོག་དཔང་སུ་མདུན་ལ་བཞག་ནས་ལབ་ཡོད་ད། ང་དེ་ཡུལ་ཤིག་མེད་རོ། རོ། ཡུལ་ཤིག་མེད། ཡིན་ནའི་ང་རང་གི་རོགས་པ་བྱེད་གང་ཐུབ་ཐུབ་རོ། ང་རང་གི་རོགས་པ་གང་བྱེད་ཐུབ་ཐུབ། ཨ་ནི་ང་རང་གི་འཇོན་ཚོད་དཔག་ཚོད་ཀྱི་རོ། ང་སྤྱི་ཚོགས་འདི་ནང་ལོགས་ལ་མི་སྐྱོ་བོ་ཡིན་ན་འདྲ། ག་རེ་ཡིན་ན་འདྲ། ཡང་མགོ་སྐོར་ཡོང་མཁན་དེ་འདྲས་མང་པོ་སླེབས་ཀྱི་འདུག་ང་ལ་པེ་ཤ་མེད། སྐུ་མཁྱེན་ང་རོགས་པ་བྱེད་རོགས་བྱེད་ལབ་མ་ཡོང་ཤེས་དེ་ངས་དེ་འདྲས་སླེབས་ཀྱི་འདུག་རོ། དེ་ཡིན་དུས་ཙམ་པ་ལ་ད་ང་སྤྲད་མེད་དོ། བ་ཇེཊ་རྫོགས་སོང་ད། འདི་ངའི་པེ་ཤ་དེ་ཚང་མ་ག་ནས་སྤྲད་ཀྱི་ཡོད་ལབ་ན། ང་སྡེ་བ་ལ་ཅིག་སྤྱི་བཏང་གི་ཅིག་ཡུ་ཊུབ་དང་ངོ་དེབ་དང་དེ་འདྲས་སྒང་ནས་ཨ་ནི་ཅིག་པེ་ཤ་ཏེས་ཏེས་སླེབས་དེ་སྐྱོ་དེ་ཚང་མ་ངས་བགོ་བཤའ་རྒྱག་གི་ཡོད་ད། ཇོ་རིན་པོ་རོ། ཡིན་ནའི་འདི་ཚོ་ཅིག་ཡུལ་ཤེས་མ་རེད་སྤྱི་བཏང་། འོ་ནས་འདྲ་འདྲ་བོ་ད་དཔེར་ན་འདྲ་བོ་10འདྲ་བོ་ཅིག་དོན་གོ་ར་ད་མ་རོ། ཁྱེད་རང་ཚོ་ལ་གོ་བསྡད་ཡ་དེ། དཀོན་མཆོག་ལ་ཡོད་ད། ཡང་ངས་འདི་ཡང་རྫིག་པོ་ཞིག་མེད་ད། རོ་ཡ། 10ད་མ་སོང་ན་ཁྱེད་རང་ཚོ་ལ་ད་གོ་གོ་རེད། ཨ་ནི་ཡང་ཞེ་པོ་ཆག་གོ་རེད་བསམ་ཡས་དེ་བ། ང་དཀོན་མཆོག་གསུམ་རྫིག་པོ་ཞིག་མེད། ཡིན་ནའི་ཐུབ་བསྟན་ཐོགས་མེད་ལབ་ཡ་དེ་གི་རོ། ད་ང་ལ་ མི་ཁ་བཙུམ་བསྡད་དུས་ཙམ་པ་ལ་ཡང་ཁོ་ཡིས་གཅིག་བཤད་འདུག་ཨ། ཡིན་རྒྱུ་ད། སྲིད་ཟུར། སྲིད་ཟུར་མར་བརྡབ་ཀྱི་ཡོད་ཁུལ་རེད་ད་ཁོས། ད་ཁོ་འདྲ་བོ་ཅིག་གིས་སྲིད་ཟུར་བརྡབ་ཐུབ་རེད་དང་པོ་དེ་ལ་རོ། ང་གད་མོ་དཔེ་ཤོར་གོ་རེད་ད། སྲིད་ཟུར་བརྡབ་པའི་ཁུལ་རེད་རོ། ཨ་ནི་འདི་མཉམ་དུ་ལ། ང་ཚོ་མིང་སྦྱར་ནས་མི་དངོས་གནས་ཁོ་རང་བྱས་རྗེས་ཡོད་མཁན་དེ་ཚོ་གི་བར་ལ་དྲང་པོ་ལ་ངོ་ཚ་གི་འདུག་ང་ཚོ་འདྲ་བོ་དེ་འདྲའི་མིང་སླེབས་ཡོང་དུས་ཙམ་པ་ལ་ཨ་ཙི། ད། ཏག་ཏག་ཅིག་བསྡད་ཀྱི་མི་འདུག་ཨ། ལབ་ནས་མི་འདུག་ཨ་ནི་ཁོས་ངའི་མིང་བྲིས་ཤག་དང་པོ་དེ་ལ་ལབ་ཤག་རང་བཙན་ལག་དེབ་རེད་ཡོད་རེད་ལབ་ནས། འདི་ངས་དཔང་པོ་སྟོན་ཡས་ཡོད་ན་ཁྱོད་རང་ཚོ་སྟོན་ཤོག་ཨ། ག་བ་ལ་སྟོན་ཡས་ཡོད་ན། ངེད་ཀྱི་རང་བཙན་ལག་དེབ་ག་བ་ལ་རེད་རེད། མི་འདུག་ག་དུས་རེད་རེད། རང་བཙན་ལག་དེབ་སྤྲད་མེད་ན་ག་དུས་ནས་སྤྲད་མི་འདུག་ག་རེ་བྱས་ནས་སྤྲད་མི་འདུག་འདི་ཚོ་ཚང་མ་རྒྱུ་མཚན་ལབ་ཤོག་ཨ་ང་ལ་རོ། དཔང་པོ་སྟོན་ཡས་ཡོད་ན་རེད་ད། ག་བ་ལ་ཤོག་ལབ་ན་ཡོང་གི་ཡིན་ད། དཔང་པོ་སྟོན་ཡས་ཡོད་ན། རོ། སྤྱི་བཏང་གི་ཀྲོན་མི་རང་བཙན་ལག་དེབ་ལབ་ཡ་དང་། དང་བླངས་དཔྱ་ཁྲལ་ལབ་ཡ་དང་འདི་ཚོ་རོ། འདི་ཚོ་གི་རིགས་འདི་ཚོ་རོ། སྤྲད་ཡོད་དང་མ་ཡོད་ལབ་ཡ་དེ་འདྲ་ག་འདྲ་ཧ་གོ་འགྲོ་གོ་ཆུ་ལོག་གི་རོ། ཆུ་ལོག་གི། དངོས་གནས་ཧ་གོ་གི་ཡོད་ན་རེད་ད། ད་ངའི་རྩིས་གཞི་འདི་ལ་ད་རྫུན་མ་རེད་འདུག་རོ། ཡིན་ན་ཡང་། གལ་སྲིད་དེ་འདྲ་ཧ་གོ་གི་ཡོད་ན་འདི། དང་བླངས་དཔྱ་ཁྲལ་གྱི་སྡུད་མཁན་དེ་ཚོ་གི་ཨ་ནི་འདི་གསང་བ་གི་མི་གཅིག་གི་སྒེར་པའི་གི་གནད་དོན་འདི་རྦད་ཁོ་རང་། ག་ལབ་དགོས་རེད། པ་རའི་ཝེ་སི་ལབ་ཀྱི་རེད་བ། པ་རའི་ཝེ་སི་འདི་རྦད་ཁོ་རང་འདི་བྱེད་དགོས་རེད་ད། ང་ཚོ་ཁེ་ན་ཌ་འདྲ་བོ་ཅིག་ཡིན་ན་འདི་ནང་ལོགས་ལ་ང་འདྲ་བོ་ཅིག་ཡིན་ན་རེད་བ། ཁྱོད་ཚོ་སུ་བྱས་ཀྱི་ངའི་མིང་ཧ་གོ་གི་ཡོད་མ་རེད། བསྟན་འཛིན་ཡེ་ཤེས་བསྟན་འཛིན་ཡེ་ཤེས་ག་ལ་འགྲོ་གི་ཡོད་རེད་ད། རེད་བ། མང་པོ་ཅིག་གིས་ང་རང་ངོ་ཤེས་པ་མང་པོ་ཅིག་གིས་ངའི་མིང་ག་རེ་ཡིན་པ་དེ་ཧ་གོ་གི་ཡོད་རེད། རེད་བ། མི་མང་པོ་ཅིག་གིས་ངའི་མིང་ག་རེ་ཡིན་པ་ཧ་གོ་གི་ཡོད་རེད། སྤྱིར་བཏང་རེད་ད། གཞན་པ་བསྟན་འཛིན་ཡེ་ཤེས་སྒང་ལ་མ་གཏོགས་གཞན་པ་ངོ་ཤེས་མཁན་ཅིག་ཡོད་མ་རེད་ད། ད། དེ་འདྲ་ཡིན་ན། རེད་བ། འདི་ང་ཚོས་ཀྱི་གསང་བ་ཉར་དགོས་རེད། གསང་བ་ཉར་དགོས་ཡ་དེ་རྒྱུ་མཚན་ག་རེ་བྱས་ནས་ཉར་དགོས་རེད་ལབ་ན། སོ་སོ་ལ་མི་ཐེབས་ཆག་སྨྱོན་པ་འདྲ་བོ་དེ་འདྲས་ཀྱིས་ཨ་ནི་ཅིག་གནོད་མ་སྐྱེལ་ཡ་ཆེད་དུ་རེད་བ་ཡ། ཚོང་དང་དེ་འདྲས་སྒང་ལ་ཨ་ནི་ཅིག་ཚོང་དང་དེ་འདྲས་སྒང་ལ་སུ་དང་དེ་འདྲས་ཀྱི་བྱེད་ཡ་གི་རྙོག་དྲའི་རིགས་མང་པོ་ཡོད་རེད་བ། འདི་ཚོ་ལ་སོ་སོ་སྒང་ནས་གཟབ་གཟབ་བྱས་ནས་རེད་བ། འདི་བྱེད་དགོས་རེད་ད། ངས་འདྲ་བོ་ཅིག་གི་སྒེར་གྱི་གནད་དོན་ཅིག་དཔེར་ན་དང་བླངས་དཔྱ་ཁྲལ་གྱི་འདྲ་བོ་ཅིག་འདི་ངའི་བོད་པའི་གི་པ་སི་པོར་འདྲ་བོ་ཅིག་རེད་བ། ད་ངའི་པ་སི་པོར་འདྲ་བོ་འདི་མིང་དང་ཚང་མ་མི་ལ་འགྲེལ་བཤད་རྒྱག་གི་ཡོད་ན། འདི་གཟབ་གཟབ་བྱེད་དགོས་རེད་ད། སྤེན་པ་ཚེ་རིང་གཞུང་གིས་རེད་བ་ཡག་པོ་བྱེད་ཀྱི་མེད་པའི་རྟགས་རེད་ད། འདི་དངོས་གནས་ལ་ཡིན་ད། ད་འདི་སྤེན་པ་ཚེ་རིང་མི་དེ་ཚོ་གིས་ལབ་ཀྱི་འདུག་ང་ལ་ཅིག་སྤྲད་ཡོད་མ་རེད་ལབ་ནས། ང་ལ་ངའི་དེབ་རེད་རེད་ལབ་ནས། ཐོགས་མེད་ལབ་ཡ་དེ་ཚོ་ད་དྲང་པོ་ལབ་དགོས། སྤེན་པ་ཚེ་རིང་གཞུང་གི་མི་རེད་བ་ད། སྤེན་པ་ཚེ་རིང་ལ་འོས་ཤོག་ཚད་མཐོན་པོ་རྒྱབ་སྐྱོར་བྱེད་བསྡད་མཁན་ལབ་དགོས་རེད་བ། མི་མང་ལ་འབོད་སྐུལ་ཞུ་བསྡད་མཁན། འདི་ཡིན་དུས་ཙམ་པ་ལ་སྤེན་པ་ཚེ་རིང་གི་གཞུང་འདི་གི་རེད་བ། བཀའ་ཤག་ཟིན་བསྡད་མཁན་འདི་གི་ཨ་ནི་མི་མང་སུ་ལ་དེབ་འདུག་སུ་ལ་དེབ་མི་འདུག་ལབ་ནས་ལབ་དེ་པ་རའི་ཝེ་སི་དེ་འདྲས་མར་ལིག་བྱེད་ཡ་འདི། ཐུབ་བསྟན་ཐོགས་མེད་ལབ་ཀྱི་འདུག་ད། འདི་སྤེན་པ་ཚེ་རིང་གིས་དངོས་གནས་ཁོ་རང་འདི་རྩད་གཅོད་བྱེད་དགོས་རེད་མ་གཏོགས་རེད་བ། ཇོ་བོ་རིན་པོ། ད་ད་ལྟ་ཁྲིམས་ཞིབ་ཁང་ཡོད་མ་རེད་མ་གཏོགས་ཁྲིམས་ཁང་ལ་རེད་བ་བླུག་ཡ་རེད་ད། འདི་ཚོའི་རིགས་འདི་ཚོ་དངོས་གནས་ལ་ཡིན་ད། ང་ཇོ་བོ་རིན་པོ་ཆེ་ཚོ་དུས་ཚོད་གཅིག་ག་ལ་ཐོན་ནས་མི་གཅིག་གིས་ངས་ཁྱོད་རང་གི་ངེད་ཀྱི་སྒེར་པའི་གི་གནད་དོན་ག་ལ་སླེབས་པ་ར་བྱས་ན་དཀོན་མཆོག་གསུམ་བཞག་གི་མེད་ད། ངས་ད་ལྟ་ལབ་ཡིན། དྲང་པོ་ལབ་པ། རེད་བ། སྒེར་པའི་གནད་དོན་ག་ལ་ལག་ལེན་བསྟར་མཁན་ཅིག་སླེབས་པ་ར་ཅིག་ཡིན་ན། ཇོ་བོ་རིན་པོ་སུ་མོ་གོ་སུ་ཡིན་ན་ངས་འདི་བྱེད་ཀྱི་མེད་ད། འདི་སྤེན་པ་ཚེ་རིང་གི་རེད་བ། ད་ལྟ་ནས། ལས་བྱེད་ཡིན་ན་འདྲ། རང་བཙན་ལག་དེབ་སྡུད་མཁན་ཡིན་ན་འདྲ། དཔྱ་ཁྲལ་ལག་དེབ་སྡུད་མཁན་ཡིན་ན་འདྲ། འདི་ཚོ་ཨིན་ཕོ་མེ་ཤིན་བཏང་བསྡད་མཁན། རེད་བ། ཨིན་ཕོ་མེ་ཤིན་མི་སྒེར་པའི་གི་གནད་དོན་ང་གཅིག་པོ་ལབ་ཀྱི་མེད་ད། སྤྱི་བཏང་གི་མི་སྒེར་པའི་གི་གནད་དོན་དེ་ཕྱི་ལོགས་ལ་སྤྲད་བསྡད་མཁན་ཡིན་པ་ར་ཅིག་ཡིན་ན་འདི་ཁྲིམས་འགལ་གྱི་ལས་ཀ་རེད་ད། རྒྱལ་ཁབ་ག་བ་ལ་བསྡད་ཡོད་ན་འོ་འདི་རྒྱལ་ཁབ་འདི་གི་ཁྲིམས་འགལ་ཡིན་པ་དེ་ངས་པུ་རུབ་བྱེད་དགོས། རེད་བ། ཁེ་ན་ཌ་ཀོར་ནང་ལ་འགྲོ་ན་འདྲ། ག་བ་ལ་ཀོར་བླུག་དགོས་བྱུང་ན་བླུག་གི་ཡིན་ད། རེད་བ། འདི་དུས་ཙམ་པ་ལ། སྒེར་པ་གི་གནད་དོན་ཨེ་འདྲ་བྱེད་པ་ར་བྱས་ན་གཞུང་གི་མིང་ག་ལ་ང་ཚོ་གཞུང་ལ་ཡིད་ཆེས་བྱས་ནས་ང་ཚོ་གི་ཚང་མ་རྩིས་རྒྱབ་དགོས་རེད་བ། མིང་དང་ཚང་མ་རྩིས་རྒྱབ་དགོས་རེད་བ། གཞུང་ཁོ་རང་གི་མགོ་མཇུག་ལོག་ནས་ལས་ཀ་ཨེ་འདྲ་བྱེད་བསྡད་ན། སྒེར་གྱི་གནད་དོན་འདི་ཚོ་ཚང་མ་ཨ་ནི། སྤྱི་པ་ལ་མར་སྤྲད་ནས་མི་མང་ལ་སོ་སོ་གི་ལངས་ཕྱོགས་འདི་ག་ལ་མ་མཐུན་དུས་ཙམ་པ་ལ་རྩིས་རྒྱབ་བྱས་འདི་ཚོ་ཇོ་བོ་རིན་པོ་ནོར་འཁྲུལ་ཆེན་པོ་རེད་ད། དཔེ་ནོར་འཁྲུལ་ཆེན་པོ་རེད། རེད་བ། ང་ལ་ཇོ་བོ་རིན་པོ་ཧ་གོ་བ་ར་ཅིག་ཡིན་ན་རེད་ད། དངོས་ཡོད་གནས་སྟངས་ག་ལ་ངེད་ཀྱི་ལག་པ་འཇུ་ས་ཅིག་རག་པ་ར་ཅིག་ཡིན་ན། མི་སུ་མོ་གོ་སུ་ཁ་ཅིག་ཡིན་ན། ང་ལབ་ཀྱི་མེད་ད། མི་སུ་མོ་གོ་སུ་ཁ་ཅིག་ཡིན་ན། མ་བཞག་ཐག་ཆོད་བཞག་གི་མིན་ད། འདི་ཁྲིམས་འགལ་རེད་ད། ཀ་རའིམ་རེད་ད། ཀ་རའིམ། འདི་ཧ་གོ་བ་བྱེད་དགོས་རེད་ད། ང་ཚོ་གཅིག་བོད་པ་གཅིག་པོ་ཡིན་གཅིག་པ་ཡིན་ལབ་ནས་རོ། ཇོ་བོ་རིན་པོ་ཆེ་ཚོ་དམིགས་བསལ་བཏང་གི་མིན་ད། དཔེར་ན། ཁ་ས་ཨོ་སྟོབས། ཨུ་རྒྱན་སྟོབས་རྒྱལ་གྱིས་ས་ཧེ་རོ་གཅིག་ཤེས་ཀྱི་ཡོད་ས། རྣ་བ་འགྲོ་ན་འདྲ་མ་འགྲོ་ན་འདྲ། སྡུག་གྱོང་རེད་ཁོ་རེད། ཁྱོད་ཤེས་ན་འདྲ་མ་ཤེས་ན་འདྲ། ཨུ་རྒྱན་སྟོབས་རྒྱལ་ནི་བིར་ལ་བསྡད་ཤག་ཁྱོད་ཚོ་བྱེད་ཡ་ཡོད་ན་བྱེད་ད། ད་ག་རེ་བྱེད་ཡ་ཡོད། ཁ་ནས་བཤད་དེ་ཨུ་རྒྱན་སྟོབས་རྒྱལ་ཨུ་རྒྱན་སྟོབས་རྒྱལ་ལབ་ག་བྱེད་རེད་མ་གཏོགས། ཁོ་མདོ་སྟོད་ཀྱི་མི་དྲག་ག་ཅིག་ཡིན་དུས་ཙམ་པ་ལ་ཁྱོད་ཚོ་མདོ་སྟོད་ལ་མ་དགའ་ནས་ཨུ་རྒྱན་སྟོབས་རྒྱལ་ལབ་ཀྱི་ཡོད་རེད་མ་གཏོགས་རོ། རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་དང་ཤོས་དེ། མི་ལ་རང་བཙན་འདུག་བ། ཤི་མི་འདུག་བ། ཁྱོད་ཚོ་གི་རྒྱབ་སྐྱོར། ཐུབ་བསྟན་ཐོགས་མེད་འདུག་བ། བླ་ཆེན་ཁག་ཚང་མ་ལ་རྒྱབ་སྐྱོར་བྱེད་དེ་ངས། བླ་ཆེན་ཁག་ཚང་མ་ལ་དེ་འདྲ་བཤད་ཀྱི་འདུག་ཤི་མི་འདུག་བ། རོ། ཁྱོད་རང་ཚོ་མདོ་སྟོད་ཀྱི་མི་ཅིག་ད་ཁོ་ཆབ་སྲིད་ཀྱི་ཐོག་ནས་ཏོག་ཙམ་ཅིག་ཁོ་འཇུས་ན་ཡག་པོ་ཡོད་ས་རེད་བསམ་ནས་ར། ཁྱོད་ཚོ་ག་རེ་བྱེད་ཀྱི་ཡོད་མེད་ཧ་གོ་གི་རོ་བ། ང་ཚོ་ལྐུགས་པ་རེད་བསམ་གྱི་འདུག་བས། ཅིག་ལབ་ཀྱི་མི་འདུག་ལབ་ཀྱི་མི་འདུག་ལབ་ནས། རོ། གད་མོ་མ་ལངས། དར་ནག་ཚོགས་པ་ཁྱོད་ཚོ་གི་ལས་ཀ་ཁོ་ར་འདི་རེད། ཆབ་སྲིད་མི་མང་མགོ་སྐོར་གཡོག་མགོ་སྐོར་བསླུ་བྲིད་བྱེད་དགོས་རེད་ད། དོན་དག་རྡོག་རྡོག་ཨུ་རྒྱན་སྟོབས་རྒྱལ་ཕ་གིར་བསྡད་འདུག་བ། རྒྱུགས་ད་ཁྱོད་རང་ཚོ། འཇོན་པོ་ཡོད་ན། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ་ལབ་ནས་བསགས་ན། ཨ་ནི་ཅིག་ཀོ་རོ་ན་ལ་ཕན་གྱི་མ་རེད་ལབ་མཁན་དེ། རྒྱལ་བ་རིན་པོ་ཆེ་རྡ་རམ་ས་ལ་ལ་ཡིབ་དགོས་པ་མི་འདུག་བ་ལབ་ཀྱི་འདུག་ངས་མི་དེ་ལ། ཁྱེད་ཚོ་རྒྱབ་སྐྱོར་བྱས་ནས་འགྲོ་བསྡད་ཀྱི་ཡོད་བ། ཁ་བཙུམ་བསྡད། སྐུ་མཁྱེན། ཐུབ་བསྟན་ཐོགས་མེད་ད་དང་དགའ་ལྡན་ཁྲི་པ། དངོས་གནས་ཁོ་ར་ས་སྐྱ་བཀའ་རྙིང་རིས་སུ་མ་ཆད་པའི་ད། ཚང་མ་ལ་ཁ་བཏང་བསྡད་མཁན་དེ། ཐུབ་བསྟན་ཐོགས་མེད་རེད་བ། མ་རེད་བས། ད་ད་རེས་ཁ་སང་ཐུབ་བསྟན་ཐོགས་མེད་ཀྱིས་སྐད་ཆ་བཤད་བཤད་བཤད་ནས་ཨ་ནི་དེ་ཆོས་བརྒྱུད་སྤྱི་འཐུས་དགོས་མི་འདུག་ལབ་མཁན་དང་། ཆོས་དེ་གལ་ཆེན་པོ་མིན་པ་དང་། ཨ་ནི་ལྷག་བསམ་ལབ་ཡ་དེ་གིས་ག་རེ་ལབ་ཀྱི་འདུག་ད། ད་ཁོ་ལ་སྐྱབས་འགྲོ་ཡོད་དམ་མ་ཡོད་ཁོ་ག་རེ་ཤེས་ཀྱི་ཡོད་རེད། ལྷག་བསམ་ལབ་ཡ་དེ་ད་ད། མགོ་ཚོས་སོང་། ང་ཆོས་དཀོན་མཆོག་དང་སངས་རྒྱས་དཀོན་མཆོག་དང་ཆོས་དཀོན་མཆོག་ལ་ཡིད་ཆེས་ཀྱི་ཁ་ས་གུས་ཞབས་ཡོད་ས། དགེ་འདུན་དཀོན་མཆོག་ལ་དགེ་འདུན་དཀོན་མཆོག་ལ་ཁ་ས། དགེ་འདུན་དཀོན་མཆོག་ལ་ཡིད་ཆེས་མེད་ས། ང་སངས་རྒྱས་དཀོན་མཆོག་དང་ཆོས་དཀོན་མཆོག་ལ་ཡིད་ཆེས་ཡོད། དགེ་འདུན་དཀོན་མཆོག་ལ་ཡིད་ཆེས། ཨོཾ་མ་ཎི་པདྨེ་ཧཱུྃ། ཆོས་མ་ཤེས་ན་དེ་འདྲ་རེད་བ། དཀོན་མཆོག་གསུམ་ལ་ཡིན་ད། སྐྱབས་འགྲོ་བཏང་ཚར་ད། སྐྱབས་འགྲོ་ཁོ་ར་ཡོད་མ་རེད་དང་པོ། མི་དེ་ཚོ་ལ། མི་ནང་པ་ཡིན་ལབ་ཀྱི་ཡོད་རེད་ད་ཁོ་ཚོ། སྐྱབས་འགྲོ་ཡོད་མ་རེད། སྐྱབས་འགྲོ་མེད་པའི་ནང་པ་ལབ་ན་ལྷག་འདི་ཁ་ས་ཁ་སྐྱོ་ཅིག་འདུག་བ། ཁ་རི་ཁ་སྐྱོ། སྐྱབས་འགྲོ་མེད་པའི་ནང་པ་སྒྲུབ་ལབ་ན་རོ་ཁ་རི་ཁ་སྐྱོ་སྟོན་ཡ་རེད། ཇོ་བོ་རིན་པོ་ཆེ་ཁོ་ག་ལབ་ཀྱི་འདུག་ཁ་སང་མགོ་ཚོས་སོང་ཁྱེད་ཚོ། ང་སྙིང་རྗེ་འདུག་ཡ། ད་ཐུབ་བསྟན་ཐོགས་མེད་འདྲ་བོ་དེ་འདྲས་རོ་ཁོ་ཞེ་པོ། ཁོ་གི་པ་ཆོས་དེ་ཚོ་ཞེ་པོ་ཤེས་ཀྱི་ཡོད་དེ་ཚོ་དེབ་དེ་ཚོ་རྒྱབ་ལོགས་ལ་ཞེ་པོ་འགྲིག་རོ། འགྲིག་ག་བྱེད་རེད་མ་གཏོགས་རོ། དཀོན་མཆོག་གསུམ་ཟེར་ཚོ། ཁོ་རང་གི་ཆོས་ཚང་མ་བློས་བཏང་གི་ཡོད་པ་དེ་ཧ་གོ་གི་ཡོད་མ་རེད་ད། དཀོན་མཆོག་གསུམ། སྙིང་རྗེ་འདྲ་བོ་ཅིག་འདུག་ཆོས་ག་རེ་ཁས་ལེན་དགོས་རེད། བླ་ཆེན་ཁག་ཚང་མ་འདི་ཆོས་ཀྱི་མཛད་པ་པོ་འདི་ཚོ་ཚང་མ་ལ་ཁ་བཏང་། རོ། སྡུག་རིང་ངན་ཚད་ལབ་ཀྱི་འདུག་རོ། དཀྲུག་ཤིང་ནི་རྒྱག་གི་འདུག་རོ། ཐུབ་བསྟན་ཐོགས་མེད་ཀྱི་ཨ་མ་ཅིག་འདུག་བ། བོད་ལ་ཚར་ག་ཚོད་འགྲོ་སོང་དྲི་བ་བཏང་། རང་བཙན་ལག་དེབ་མེད། རང་བཙན་ལག་དེབ་མི་གཅིག་ལ་ཁོ་ང་ལ་རྫུན་མ་བཤད་ནས་རང་བཙན་ལག་དེབ་རེད་རེད་ལབ་ཀྱི་འདུག་ཨོ་ཁེ། རེད་པའི་ཁུངས་གཏུགས་བཏང་ཤོག་རོ། རེད་པའི་ཁུངས་གཏུགས་བཏང་ཤོག་རང་བཙན་ལག་དེབ་རེད་ན་དྲག་གི་རེད། གཅིག་ཁ་ས། རྫུན་མ་རེད་ད། རང་བཙན་ལག་དེབ་རེད་ཡོད་མ་རེད་ད། ངའི་མི་ཚེ་ནང་ལ་ངའི་ཨ་མ་དང་སྤུ་གུ་ཚང་མ་ཚེ་ཚུར་རོ། ངས་དེ་འདྲས་ཀྱི་བསམ་བློ་ཁོ་ར་ག་ཅིག་རེད་ཁོ་ར་རྒྱུ་མཚན་ཡོད་མ་རེད་རོ། ཡིན་ནས། རེད་པའི་དབང་དུ་བཏང་ཤོག་རང་བཙན་ལག་དེབ་རེད་པ་དང་། རྒྱ་མི་མཉམ་དུ་འབྲེལ་བ་བྱས་ནས་བོད་ལ་མི་30་40་ཊུ་རི་སི་ཡུལ་སྐོར་སྤྲོ་འཆམ་བོད་ལ་ཁྲིད་ཐུབ་མཁན་གྱི་མི་དེ་འདྲས་སུ་གལ་ཆེ་གི་རེད། ཁོ་ཨ་མ་ལྟ་ད། ཐུབ་བསྟན་ཐོགས་མེད་ཐ་ལེ་སྤྲུལ་ནས་རེད་བ། ཁང་པ་གཉིས་ཉོ་ཐུབ་ཀྱི་ཡོད་རེད་ལབ་ཀྱི་ཡོད་རེད། ནིའུ་ཡོག་སྡེ་བ་ལ་ཁོ་ལ་ཁང་པ་གཉིས་ཡོད་རེད་ལབ་ནས། ད་འདི་ངེད་ཀྱི་གོ་ཐོས་ལ། ཁོ་ཡི་ཁང་པ་གཉིས་ཉོས་ཡོད་རེད་ཟེར། ཁོ་ལ་པེ་ཤག་དེ་འདྲས་ག་ནས་སླེབས་རེད། རྩད་གཅོད་དངོས་གནས་འདི་ཚོ་བྱེད་དགོས་རེད་ད། བོད་གཞུང་གིས་རྩད་གཅོད་བྱེད་ན་རེད་ད། རེད་བ། བསྟན་འཛིན་ཡེ་ཤེས་ནང་ལ་རེད་བ་ཆགས་སྡང་བྱེད་རེད་བ། བསྟན་འཛིན་ཡེ་ཤེས་ལ་ག་རེ་འདུག་བསྟན་འཛིན་ཡེ་ཤེས་ལ་ག་རེ་མི་འདུག་འདི་བརྟག་དཔྱད་བྱེད་པ་ལས་ཐུབ་བསྟན་ཐོགས་མེད་ལ་བརྟག་དཔྱད་བྱེད་ན་ཡག་གི་རེད། ཐུབ་བསྟན་ཐོགས་མེད་ཨ་མ་གིས་རྒྱ་ནག་དང་མཉམ་དུ་ལ་འབྲེལ་བ་ཁ་ཐུག་བྱས་ནས་བོད་ལ་ག་དུས་འགྲོ་འགྲོ་རེད་ད། བོད་ལ་ག་དུས་འགྲོ་འགྲོ། བི་ཟ་མི་ཚང་མ་ལ་བི་ཟ་རག་གི་ཡོད་མ་རེད། ཁོ་དང་ཁོ་ནང་མི་ལ་བི་ཟ་རག་བསྡད་དེ། ཨ་ནི་ཁོ་གིས་སུ་ལ་ཁ་བཏང་གི་འདུག་བླ་ཆེན་ཁག་ཁ་བཏང་གི་འདུག་བ། བོད་ཀྱི་རིག་གཞུང་ཟིན་བསྡད་མཁན། ཆོས་དང་རིག་གཞུང་སྲིད་ཚང་མ་ག་ལ་སྟོབས་ཤུགས་ཡོད་མཁན། ནུས་པ་ཡོད་མཁན་དེ་ཚོ་ཚང་མ་ལ་ཁ་བཏང་གི་འདུག་བ། ཨ་ནི། སྲིད་ཟུར་ལ་ག་ཚོད་ཁ་བཏང་གི་འདུག་རང་བཙན་རྩོད་མཁན་ཚང་མ་ལ་ཁོ་དབུ་མའི་ལམ་ཡིན་མདོག་མདོག་བཤད་ནས་རང་བཙན་རྩོད་མཁན་ཚང་མ་ལ་ག་ཚོད་ཁ་བཏང་གི་འདུག་མི་འདུག་བས། མི་ཐེབས་ཆག་རོ། ད་འདོད་ཚུ་ཧམ་པ་བཤད་ནས་མི་མ་བིན་དེ་འདྲས་འདུག་ད་འདོད་ཁོ། མི་བར་ལ་དཀྲུག་ཤིང་རྐྱང་རྐྱང་རྒྱབ། དཀྲུག་ཤིང་རྐྱང་རྐྱང་རྒྱབ། བོད་པ་མཐུན་སྒྲིལ་གཏོར་མཁན། བོད་པ་མཐུན་སྒྲིལ་གཏོར་མཁན་ནང་ནས་རོ་གཏོར་མཁན་ཆེ་ཤོས་དེ། Sorry། བོད་པ་མཐུན་སྒྲིལ་གཏོར་མཁན་ཆེ་ཤོས་དེ་རེད་ད། ཆེ་ཤོས་དེ། སྙིང་རྗེ་རེད་ད། སྙིང་རྗེ། ད་འདོད་མི་ལ་ཡི་དོ། ཧམ་པ་རི་ཙམ་བཤད་ན་ཨ་ནི་ག་ས་བདེན་པ་གཡག་ཙམ་ཐོབ་ཡོང་ལབ་ཡ་ཅིག་ཡོད། འོ་འདི་གི་ཁོ་བེད་སྤྱོད་བྱེད་དགོས་རེད་ད། ཧམ་པ་རྐྱང་རྐྱང་བཤད། ད་ཐུབ་བསྟན་ཐོགས་མེད་ཀྱི་ལབ་རྒྱུ་དེ་ཚོ་ཨ་ནི་སངས་རྒྱས་ཀྱི་གསུང་རེད་ལབ་མཁན་འདི་གི་རྗེས་འཇུག་དེ། ད་སངས་རྒྱས་དང་ཐུབ་བསྟན་ཐོགས་མེད་གཉིས་མཉམ་དུ་བཞག་དགོས་རེད། སྙིང་རྗེ། དཀོན་མཆོག་གསུམ། མི་དམ་ཉམས། དམ་ཚིག་ཉམས་ཚར་སྐྱོ། རོ། དམ་ཚིག་ཉམས་ཚར་རེད་ཁོ། བེད་ཁོ་རང་འབྲེལ་བ་ཁོ་རང་ཡོད་མ་རེད་ད། དངོས་གནས་ལ་ཡིན་ད། སྙིང་རྗེ་འདུག་ང་། ད་ང་ལྷོད་ལྷོད་བྱས་ནས་ད་རིང་ད་དུས་ཚོད་ཞེ་དྲག་མི་འདུག་ཨ། ལྷོད་ལྷོད་བྱས་ནས་རོ་ཨ། ཁོ་སྐོར་ལ་ངེད་ཀྱི་ཉི་མ་གཅིག་ལྷོད་ལྷོད་བྱས་ནས་བཤད་ཀྱི་དུས་ཚོད་ཡོད་ད་རོ་ཨ། དངོས་གནས་ཁོ་རང་མ་མཐུན་པ་བཟོ་མཁན་ཚང་མ། ང་ཚོ་བོད་པའི་སྤྱི་ཚོགས་ནང་ལ་མ་མཐུན་པ་བཟོ་མཁན་ཚང་མ། ང་ཆབ་སྲིད་སྐོར་ལ་ཞེ་དྲག་ཤེས་མེད་ཉི་མ། དངོས་གནས་ལ་ཡིན་ད། མི་འདི་ཚོ་གྲས་ཀྱིས་ཧམ་པ་ཅིག་བཤད་ཧམ་པ་ཅིག་བཤད་ཟེར་བ། འུ་ཐུག་ནས་དོན་སྐྱོ་ཡིན་མ་གཏོགས་རོ། དོན་ཡང་དགའ་དྲགས་ནས་དོན་སྐྱོ་དེ་འདྲ་མེད། མི་འདི་ཚོ་གིས་ཧམ་པ་བཤད་ནས་ཁ་སང་ལབ་ཀྱི་འདུག་བ། ཁ་ས་ད་ལྟ་དཀྲུག་བསམ་དེ་གི། མི་དཀྲུག་བསམ་དེ། ཁོ་ག་རེ་བྱས། ཁ་ས་ད་རེས་ཁ་ས་མི་ཌི་ཡ་སྒང་ལ་གསར་བ་རེད། སྤྱི་ཚོགས་ཀྱི་དྲ་རྒྱ་སྒང་ལ་གསར་བ་རེད། གསར་བ་ཡིན། ཡིན་ནའི་ང་དོན་དགོས་ཡ་དེ་ཁྱོད་ཚོ་འདྲ་བོ་དེ་འདྲས་བཏུལ་དགོས་ཡ་ཆེད་དུ་དོན་ཡིན་ད་མ། རོ། ཁྱོད་ཚོ་འདྲ་བོ་དེ་འདྲས་ཀྱི་ཧམ་པ་རྐྱང་རྐྱང་བཤད། ཆོལ་ཁ་གི་ན་ཚ་བཏང་། རོ། ཁྱོད་ཚོ་སུས་ལས་ཀ་བྱེད་ཀྱི་ཡོད་མེད་ཧ་གོ་གི་ཡོད། ཡི་གེ་རྐུབ་བཀྱག་ལ་དགའ་བསྡད་མཁན་གྱི་མི་ཁ་ཤས་ཅིག་གི་ལས་ཀ་འདི་གི་རྐུབ་གཡོག་རྒྱུག་ནས། འདི་ཚོས་ཀྱི་རྐུབ་གཡོག་རྐྱང་རྐྱང་འགྲོ་ནས་བཤད་བསྡད་རྒྱུ་འདི་ཧ་གོ་གི་ཡོད་རེད་ང་ཚོ། འདི་ཧ་གོ་ནས་རོ། བོད་མི་མང་ལ་མགོ་སྐོར་གཡོག་གི་ཡོད་ཧ་གོ་ནས་ང་དོན་ལེན་ཡིན་ད་མ། ཨོ་ཁེ། རེད། ཁྱོད་རང་སྔོན་ལ་རེད། བརྒྱ་ཆ་100་ནས་100་རེད། ཡིན་ནའི་ཁྱོད་ཚོ་གི་མ་བིན་དེ་འདྲས། ཁྱོད་ཚོ་ངས་དམ་ལ་བཏགས་མ་སོང་ན་ངའི་མིང་བསྟན་འཛིན་ཡེ་ཤེས་མ་ལགས། ཉི་མ་གཅིག་སྒུག་བསྡད་ད། ཁ་ནས་ག་རེ་ཐོན་གི་འདུག་ག་རེ་ལོས་ལ་ལག་པ་འཇུས་ས་གཅིག་རག་པའི་རྗེས་ལ། ངས་ཁྱོད་ཚོ་འཛམ་བུ་གླིང་འདིའི་སྟེང་ལ་དངོས་གནས་ཁོ་རང་། མི་བསྟན་འཛིན་ཡེ་ཤེས་ལས་སྡུག་ག་མི་འདུག་ལབ་ཡ་ཅིག་ངས་བཟོས་མ་སོང་ན་རོ། ང་བོད་པ་ཅིག་མེད། ང་བོད་པ་མེད། ངས་ཁ་ནས་རྒྱག་པ་བཤད་ཀྱི་མེད་ད། དཀོན་མཆོག་ལ་ཡིན། ངས་ཉི་མ་གཅིག་མཇིང་པ་ཉར་ཐག་སྒང་ལ་འཇུས་མ་སོང་ན་རོ། ངའི་མིང་བསྟན་འཛིན་ཡེ་ཤེས་མ་ལགས། ང་ཁྱོད་རང་ཚོ་གི་མང་པོ་ཤེས་ཀྱི་འདུག་བ། ཝིཊ་ནེས་ལྟ་གི་ཡོད་ངས། ངས་དེ་ལ་ཉམས་ཞིབ་བྱེད་བསྡད་ཡོད་ད། ཤོག་ཨ་ཁྱོད་ཚོ། དངོས་གནས་ཤོག་ཨ། ཨ་མ་བུ་སུ་རེད་དོ། རོ་ཨ། དེ་ནས་ང་ཚོ་འོ་མ་སུས་བཏུང་དོ་ལྟ་གོ། ཇོ་བོ་རིན་པོ། བོད་སྐད་ཤེས་ཀྱི་མེད་བ་ལྷག་བསམ་ཁ་ས། རྡོ་རྗེ་ཚེ་བརྟན། རྡོ་རྗེ་ཚེ་བརྟན་ལ་མ་རེད་བས། མི་ཆུང་ཆུང་གཟུགས་པོ་ཆུང་ཆུང་དཀྲུག་དཀྲུག་བཏང་བསྡད་མཁན་དེ། བོད་སྐད་གཙང་མ་ཤེས་ཀྱི་མེད་བ། བོད་ཡིག་ཡག་པོ་ཀློག་ཤེས་ཀྱི་མེད་བ། བོད་སྤྱི་པ་སྒང་ལ་ག་རེ་བཤད་གས། ག་རེ་མོ་གོ་ག་རེ་བྱས་ན་ལོ་14 15་ཅིག་བོད་ཡིག་ཁོ་རང་སྒང་ལ་སྦྱངས་ཡིན། དགོན་པ་ཆེན་པོ་གཅིག་ནང་ལ་བསྡད་ནས། རོ་ཨ། སློབ་སྦྱོང་ཞེ་པོ་ཤེས་ཀྱི་ཡོད་ན་མེད་ན་རོ་ཨ། སོ་སོ་གི་རིག་གཞུང་སློབ། Hey. Yeah, just came to buy some vegetables. We came here, drowned out yesterday. So we just come back today. Yeah, yeah. Okay. We waited 1.5 hour, but nothing. All right, all right. Yeah. I'll see ya. དངོས་གནས་ཁོ་རང་། ད་རོ་ཨ། ཁྱོད་རང་ཚོ་བོད་པ་དངོས་གནས་ཁོ་རང་དྲང་པོ་ལབ་གོ། རྙོག་དྲ་ལ་དགའ་གི་མི་འདུག་ན། མི་འདི་ཚོ་གྲས་འདི་ཚོ་ལ་རོ་ཨ། ང་ཚོ་སངས་རྒྱས་ཀྱི་བསྟན་པ། ད། ཆབ་སྲིད་ཀྱི་ཐོག་ནས་ལངས་ཕྱོགས་འདྲ་མ་འདྲ་ཡོང་སྲིད་ཀྱི་རེད། རོ། འགྲིག་གོ། ང་ཚོ་ཁྱོད་རང་ཚོ་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་ན་འདྲ། ངེད་ཀྱིས་སུ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་ན་འདྲ། རོ། ང་ཚོ་འགྲིག་གོ། རོ། ཆབ་སྲིད་ཀྱི་ཐོག་ཡིན་ནས་ཆོས་ཕྱོགས་ཀྱི་ངོས་ནས། རོ། ཆོས་ངོས་ནས། ང་ཚོ་ཚང་མ་ལ་དགྲ་ཡོད་མ་རེད་ད། ཁྱོད་རང་དང་ང་ལ་ནི་ཡོད་མ་རེད་ད། འདི་དུག་འདི་བཏབ་བཞག་རྒྱུ་རེད་མ་གཏོགས་རོ། དཀོན་མཆོག་ལ་ཡིན་ད། འདི་དུག་འདི་བཏབ་བཞག་རྒྱུ་རེད་མ་གཏོགས། འདིའི་ནང་ལོགས་ལ་ང་ཚོ་གཅིག་ལངས་ཀྱི་ཡོད་ན་རེད་ད། ཆོས་ཕྱོགས་ངོས་ནས་ང་ཚོ་དངོས་གནས་ཁོ་རང་ཕར་ཚུར་ཚང་མ་ལ་གུས་ཞབས་ཡོད། གུས་བརྩི་ཡོད་རོ། སངས་རྒྱས་ཀྱི་ན་བཟའ་མཆོད་མཁན་ལ་གུས་བརྩི་ཡོད་ལབ་མཁན་ཡིན་པ་ར་ཅིག་ཡིན་ན་རེད་ད། དཀོན་མཆོག་གསུམ། བླ་ཆེན་ཁག་ཁྱོད་རང་ཚོ་གི་ཆོས་བརྒྱུད་ག་རེ་ཁས་ལེན་གྱི་ཡོད་ན། ས་སྐྱ་གོང་མ་རིན་པོ་ཆེ། ཀརྨ་པ། ག་སུ་མོ་སུ། དགའ་ལྡན་ཁྲི་པ་སུ་ཁས་ལེན་གྱི་ཡོད་ན། མི་འདི་གི་ཚང་མ་ལ་དམའ་འབེབས་བྱིས་ད། ཇོ་བོ་རིན་པོ་ད་ཁྱོད་ཚོ་ག་བ་ལ་བསྡད་གས། དེ་འདི་ད་འདོད་འགྲིག་འདུག་ལབ་ཀྱི་ཡིན་པས་ཁོ། ཁོ་འགྲིག་འདུག་ལབ་ཀྱི་ཡིན་པས། རེད་བ། སྐད་ཆ་འདི་རེད། ཁོ་གི་ཁ་ནས་རྒྱལ་བ་རིན་པོ་ཆེ། རྒྱལ་བ་རིན་པོ་ཆེ། རྒྱལ་བ་རིན་པོ་ཆེ། རྒྱལ་བ་རིན་པོ་ཆེ་གི་བཀའ་སློབ་གཅིག་བཀའ་སློབ་དང་ཤོས་དེ་རེད་བ། ཡིད་ལ་བཅངས་ཐུབ་ཀྱི་མི་འདུག་བ། དངོས་གནས་ལ་ཡིན་ད། བཀའ་སློབ་དང་ཤོས་དེ་ཡིད་ལ་བཅངས་ཐུབ་ཀྱི་མི་འདུག་བ། རྒྱལ་བ་རིན་པོ་ཆེ་གི་སྐུའི་གི་ཨ་ནི་དམ་བཅའ་ག་རེ་ཡོད་རེད་འཛམ་བུ་གླིང་ལ། དམ་བཅའ་བཞི་ནང་ལ་ག་རེ་ག་རེ་ཡོད་རེད། འདི་ཁས་ལེན་མི་འདུག་བ་ཁོས། རོ། ཆོས་ལུགས་མཐུན་སྒྲིལ་ཡོང་ཡ། འཛམ་བུ་གླིང་ལ་ཆོས་ལུགས་མཐུན་སྒྲིལ་གྱི་ཨ་ནི་སྐད་ཆ་སྤེལ་ཡ། འདི་རྒྱལ་བ་རིན་པོ་ཆེ་ཁོ་གི་ཐུགས་ཀྱི་འདི་མ་རེད། དགོངས་གཞི་མ་རེད་བས། ཁོ་གི་ཆོས་བརྒྱུད་ཁག་ཚང་མ་ལ་དེ་འདྲ་བཤད་ནས་ཆོས་བརྒྱུད་ཁག་གི་ཚང་མ་གི་ཁོ་ལ་མ་དགའ་ཡ་ཆགས་འགྲོ་ཡ་དང་མི་མང་ཚང་མ་བརྡབ་གསིག་བཏང་བསྡད་དེ། ཁོས་རྒྱལ་བ་རིན་པོ་ཆེ་བཀའ་ག་རེ་བརྩི་དགོས་རེད་རོ། ཧ་གོ་དགོས་རེད་ད། དེ་ཚོ་མི་དེ་ཚོ་གྲས་དཀོན་མཆོག་གསུམ་ལ་ཡིན་ད། ལུག་གི་པགས་པ་གྱོན་སྤྱང་ཀི་ནང་ལོགས་འཛུལ་བསྡད་ཡོད་རེད་ད། འདི་ལ་འབུད་རྒྱག་བཏང་མཁན་ཁ་ཤས་ཅིག་ཡོད་རེད། འདི་ལ་འབུད་རྒྱག་བཏང་མཁན་ཁ་ཤས་ཅིག་ཡོད་རེད་ད། ཁྱོད་རང་ཚོ་ཧ་གོ་ན། ཧ་མ་གོ་ན་ནི་རོ། ཧ་གོ་ནས་གོ་མ་སོང་མདོག་མདོག་བྱས་ནས་བསྡད་ན་ནི་སྐད་ཆ་ད་ག་རང་རེད། དཀོན་མཆོག་ལ་ཡིན་ད། ཧ་གོ་ནས་གོ་མ་སོང་མདོག་མདོག་བྱས་ནས་བསྡད་མཁན་བཙན་བྱོལ་སྤྱི་ཚོགས་ནང་ལ་མང་པོ་ཡོད་རེད། སོ་སོ་མགོ་སྒང་ལ་མ་བབས་བར་དུ་རོ། ང་ལ་ལབ་ཀྱི་མི་འདུག་མདོག་མདོག་བྱེད་བསྡད་མཁན་མང་པོ་འདུག་བ། ང་སྙིང་རྗེ་གི་འདུག་ད། ཇོ་བོ་རིན་པོ་སྙིང་རྗེ་གི་འདུག་བབས་ཀྱི་རེད། བབས་ཀྱི་རེད། མགྱོགས་པོ་བབས་ཀྱི་རེད། སོ་སོ་མགོ་སྒང་ལ་ད། ང་ཚོ་གཞུང་ཟིན་མཁན་ཡིན་ལབ་ནས་མགོ་ལ་བསྡད་མཁན་དེ་ཚོ་གི་གནའ་སྔ་མོ་བྱུང་ཡོད་རེད་རོ། བོད་ས་ཤོར་དུས་ཙམ་པ་ལ། འདི་མ་ཤོར་སྔོན་ནས་ཞབས་འདྲེན་ཞུ་རྒྱུ་དེ་ཚོ་ད་ང་ཚོ་གི་ཧ་གོ་དགོས་པ་རེད། ས་ཤོར་ཚར་ནས། ས་ཤོར་ཚར་ནས་ཞབས་འདྲེན་ཞུ་རྒྱུ་དེ་ཚོ་རོ། ང་ཚོ་གི་སེམས་པ་ལ་ལྷང་ཤག་ནས་རྒྱལ་རབས་ལོ་རྒྱུས་ཧ་གོ་གི་ཡོད་ན་རེད་ད། ང་ཚོ་བོད་པའི་གི་སྐུ་ངོ་ཆེན་པོ་དེ་ཚོ་གི་རྡོག་པ་ལག་པ་གཅིག་གིས་ཕན་ཐོགས་ཡ་མི་འདུག་ལབ་ནས་རོ། འཛམ་བུ་གླིང་མཉམ་འབྲེལ་རྒྱལ་ཚོགས་ལ་ཞུ་གཏུག་བྱེད་ཡ་ཙམ་བཤད་རྒྱུ་དེ་ཚོ་རྒྱུ་མཚན་ག་བ་ལ་ཐུག་གི་ཡོད་རེད། བཙན་བྱོལ་ནང་ལ་བསྡད་ཡ་རང་གི་རྩིས་རྒྱབ་རོགས་དེ་ཚོ་མི་དེ་ཚོ་གི། ཇོ་བོ་རིན་པོ་ཁྱེད་རང་ཚོ་ཡག་པོ་བྱས་ནས་གལ་སྲིད་ངས་ང་ལ་ཡིད་ཆེས་ཀྱི་མེད་ན། ཉན་དང་། ད་ཉི་མ་ཉི་མ་ཉན་ཞྭ་སྒབ་པ་གི་ལོ་རྒྱུས་དེ་ཚོ། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ནང་ལ་ང་ཚོ་གི་བོད་པའི་གི་བོད་དོན་སྐོར་ལ་ག་ཚོད་ཀྱི་དཀའ་ལས་བརྒྱབ་ཡོད་རེད། རེད་བ། དང་པོ་གཉིས་པ་གསུམ་པ་ལ་ནི་འགྲོ་ཡོད་རེད་བ། དང་པོ་གཉིས་པ་གསུམ་པ་ལ་ནི་འགྲོ་ཡོད་རེད་བ། དང་པོ་འགྲོ་དུས་གྲུབ་འབྲས་ག་རེ་ཐོན་ཡོད་མེད། སི་ཀུ་རི་ཊི་ཀོན་སིལ་ནང་ནས་UN་ནང་ལོགས་ལ་ང་ཚོ་ལ་རྒྱབ་སྐྱོར་ག་ཚོད་རག་ཡོད་མེད། རེད་བ། ལུང་པ་88་མ་གཏོགས་ཡོད་མ་རེད་ད། 59་ལོ་ལ། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ནང་ལ། རེད་བ། དེ་ཚོ་ཧ་གོ་དགོས་རེད་ད། ལུང་པ་88་ནང་ལ་རྒྱ་མི་ཡི་ཚུད་ཡོད་མ་རེད། རྒྱ་གོང་མ་མ་གཏོགས་ཡོད་མ་རེད་ད། འདི་ནང་ནས་ལུང་པ་41་གི་བོད་ཀྱི་ད་དཀའ་ངལ་དེ་དཀའ་ངལ་རེད་ཤག་འགྲོ་བ་མིའི་ཐོབ་ཐང་མི་འདུག་ཁོང་ཚོ་ལ་དངོས་གནས་ཁོ་རང་དཀའ་ངལ་འདུག་ལབ་ནས་རེད་བ། ལུང་པ་41་གི་རྒྱབ་སྐྱོར་བྱས་ཡོད་རེད་ད། ལུང་པ་20་ཙམ་གྱི། ལུང་པ་20་ཙམ་གྱི་བར་མི་བསྡད་རེད། ཕར་མེད་ཚུར་མེད། རེད་བ། རྒྱ་གར་ཡང་འདི་ནང་ལ་བསྡད་ཡོད་རེད་བ། འདི་ནང་བཞིན་ལུང་པ་དགུ་གིས་བོད་ལ་ཁ་གཏད་བྱས་ཡོད་རེད། ལུང་པ་41་གིས་བོད་ལ་དཀའ་ངལ་འདུག་ལབ་ནས་འཛམ་བུ་གླིང་གི་སྡིངས་ཆ་དེ་འདྲའི་ཅིག་ག་ལ་སླེབས་ཚར་རེད་ད། རྒྱལ་བ་རིན་པོ་ཆེ་བཀའ་དྲིན་གྱིས་རེད་བ། ཚར་གཉིས་པ་བྱས་གསུམ་པ་བྱས། གསུམ་པ་དེ་ལ་ཐག་གཅོད་ག་རེ་བྱས་རེད། ང་ཚོ་བོད་པ་ལ། ད་བོད་མི་བོད་པ་བོད་མི་རང་ལ་སྐད་ཆ་དྲིས་ཀྱི་ཡིན། རེད་བ། རྒྱ་གི་མངའ་འོག་ལ་བསྡད་ཀྱི་ཡིན་པས། བོད་མངའ་འོག་ལ་བསྡད་ཀྱི་ཡིན་པས། འདི་ག་སེ་ཡན་ཆད་ནས་UN་ལ་སླེབས་ནས་UN་སེ་ཀེ་ཊི་རི་གི་རེད་བ། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་སེ་ཀེ་ཊི་རི་གི་ག་རེ་ལབ་རེད། ཁྱོད་རང་ཚོ་ཆུ་ནང་ལོགས་ལ་ཟམ་པ་ཅིག་རྒྱག་དགོས་ཡོད་ན་རྡོ་གཅིག་གཡུག་ད་ཡོང་གི་མི་འདུག་ལབ་ནས་གཡུག་མ་བཞག་ཨ། བོད་པའི་གི་དཔོན་པོ་ཚོ་ལ་འདི་དུས་ཙམ་པ་ལ་བསླབ་བྱ་ག་རེ་རྒྱག་ཡོད་རེད། ཆུ་ནང་ལོགས་ལ་རྡོ་གཅིག་གཡུག་ནས་བཞག་བཞག་ན་འགྲིག་གི་མ་རེད་ད། རྡོ་དེ་ག་འདྲས་གཡུག་དགོས་འདུག་གཅིག་བསྡད་ཀྱི་མི་འདུག་ལབ་ན་འགྲིག་གི་རེད། ག་ཡོད་མ་རེད། གཅིག་བཞི་པ། དཔེར་ན་ཨལ་ཇེ་རི་ཡ་ལ་ཡ་ལུང་པ་འདི་གི་དཔེ་མཚོན་བཞག་ནས། རེད་བ། ཨལ་ཇེ་རི་ཡ་ལ་ཡ་ལུང་པ་འདི་གི་དཔེ་མཚོན་བཞག་ནས་ག་རེ་བྱེད་རེད། ཧ་གོ་གོ་རེད་བ་དེ་ཚོ། མཉམ་འབྲེལ་རྒྱལ་ཚོགས་ནང་ལོགས་ལ། Oh my God. ད་སླེབས་སོང་། པར་ཊི་རེད་འདུག་ཨལ་ཇེ་རི་ཡ། Thank you, thank you, thank you, thank you. ཨལ་ཇེ་རི་ཡ་ལ་ཡ་ལུང་པ་དེ་ལ། རེད་བ། ལོ་40་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ལ་ཞུ་གཏུག་བྱས་རེད་ད། རེད་བ། ལོ་40་རིང་ལ། མཐའ་མའི་ཐག་གཅོད་དེ་ལ་རང་བཙན་རག་རེད་ད། ལུང་པ་དེ། རྒྱལ་ཁབ་དེ་རང་བཙན་རག་རེད། རེད་བ། ཁྱོད་རང་ཚོ་བོད་པ་འདི་དངོས་གནས་ཁོ་རང་ཞུ་གཏུག་བྱེད་དགོས་རེད་ད། དཀའ་ལས་རྒྱབ་དགོས་རེད་ད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་སྡིངས་ཆ་འདི་ལ་མཉམ་ཞུགས་བྱེད་དགོས་རེད་ད་ལབ་དུས་ཙམ་པ་ལ་ཚར་གསུམ་མ་གཏོགས་མཉམ་ཞུགས་བྱེད་མ་ཐུབ་ཡ་རྒྱུ་མཚན་ག་བ་ལ་ཐུག་རེད། བོད་པའི་གི་ལས་བྱེད་དེ་ཚོ་གི་ག་རེ་བྱེད་རེད་དེ་དུས། རྒྱུ་མཚན་ད་ཡོད་ཀྱི་རེད། ཡིན་ནའི། ང་ཚོ་སྔས་མ་སྐུ་དྲག་དེ་ཚོ་གི་སྐད་རེད་བ། བོད་དེ་ས་ཤོར་ཚར་ནས་59་ལོ་ལ། 59་འི་རྗེས་ལ། ད་འདོད། རྒྱལ་བ་རིན་པོ་ཆེ་གཅིག་པོ་གཅིག་དཀའ་ལས་རྒྱབ་བཅུག་བཞག་འདུག་བ། རྒྱལ་བ་རིན་པོ་ཆེ་གཅིག་པོ་གཅིག་དཀའ་ལས་རྒྱབ་བཅུག་ནས་བཞག་འདུག་བ། ཁྱོད་ཚོ་རྒྱལ་བ་རིན་པོ་ཆེ་མིང་ག་ལ་འཁྱེར་ནས་རེད་བ། ཁྱོད་རང་ཚོ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ལ་གཏུག་ཡས་ཡོད་ཀྱི་ཡོད་ཀྱི་ལ་ཁྱོད་རང་ཚོ་ལག་པ་རྡོག་པ་གཅིག་གིས་རྒྱག་གི་རེད་ལབ་ནས་ཁྱོད་རང་ཚོ་ལབ་འདུག་བ། ད་འདོད་འདི་བྱས་ནས་གཞུང་ཞབས་པ་རྙིང་པ་དེ་ཚོ་ལ་ནི་མང་པོ་ཅིག་རྫིག་མདོག་ཁ་པོ་བཤད་བསྡད་དུས་ཙམ་པ་ལ་ཁྱོད་རང་ཚོ་གི་མ་འཇོན་རྒྱུ་མ་བྱེད་རྒྱུ་དེ་ཚོ་ཤེས་ཀྱི་མི་འདུག་བ། ལོ་30་ཕྱིན་ཡོད་ན་འདྲ། 40་ཕྱིན་ཡོད་ན་འདྲ། ག་རེ་ཧང་སང་ཡ་ཡོད་རེད། ངས་འོན་ཏེ་བྱས་ནས་གཞུང་ཞབས་པ་ཟུར་པ་དེ་ཚོ་ལ་དཀའ་ལས་བརྒྱབ་ཡོད་རེད། དཀའ་ལས་བརྒྱབ་མཁན་མང་པོ་ཅིག་ཡོད་ཀྱི་རེད། ཡིན་ནའི་ཁྱོད་རང་ཚོ་གི་ཞབས་འདྲེན་ཞུ་རྒྱུ་དེ། ད་རེས་ཁ་སང་སྤྱི་ཚོགས་ནང་ལ་སྤེན་པ་ཚེ་རིང་ཡིན་ནའི་སྦས་བསྡད་ཀྱི་འདུག་བ། ག་རེ་བྱས་ནས་སྦས་དགོས་རེད། དེ་ཚོ་མ་བཤད་དགོས་མ་རེད་བས། ཞྭ་སྒབ་པ་གི་ལོ་རྒྱུས། ཞྭ་སྒབ་པ་གི་ལོ་རྒྱུས་ནང་ལ་གཅིག་པོ་བཤད་ནས་རྒྱལ་རབས་གཅིག་ནང་ལ་བཞག་བཞག་ཡ་རེད་བས་དེ། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ལ་ཚར་གསུམ་ག་ཕྱིན་ནས་ཚར་གསུམ་པ་རྗེས་ལ་ག་ཕྱིན་ནས་འགྲོ་ཐུབ་ཡོད་མ་རེད། ང་ཚོ་འདི་ག་གི་སྡིངས་ཆ་ཆེན་པོ་གཅིག་ག་ལ་སླེབས་ནས། རེད་བ། བོད་ལ་ཡ་དེ། ཐག་སུ་ལ་གཅོད་ཡ་གི་ཐོབ་ཐང་སྤྲད་རེད། བོད་མི་མང་ལ། རྒྱ་མི་ཁོངས་གཏོགས་བསྡད་ཀྱི་ཡིན་པས། བོད་པའི་ཁོངས་གཏོགས་བསྡད་ཀྱི་ཡིན་པས་ལབ་ནས་འདི་ག་གི་UN ནང་ལོགས་ལ་ཐག་གཅོད་སླེབས་ཚར་དུས་ཙམ་པ་ལ་ང་ཚོ་ཐག་ཉེ་བོ་ག་ཚོད་སླེབས་འདུག་འདི་རྗེས་ལ་ག་རེ་བྱེད་རེད། ག་རེ་ཟ་ཕོག་འགྲོ་རེད། དངོས་གནས་ལ་ཡིན་ད། འདི་རྗེས་ལ་རྡོག་པ་ལག་པ་གཅིག་གིས་རྒྱབ་ཀྱི་རེད་ལབ་ནས། སྐུ་ངོ་གཅིག་གིས་ལབ་འདུག་ད། ལག་པ་གཅིག་གིས་རྡོག་པ་རྒྱབ་བསྡད་ན་ཆོ་མི་འདུག་ལབ་ནས་བཞག་བཞག་འདུག་བ། ནོར་འཁྲུལ་བདེ་བ་ལི་གོར་ད་ང་ཚོ་འདི་ཚོ་ཧ་གོ་གོར་ད། འདི་ལ་འདུ་འཛོའི་མི་འདི་ཚོ་ལ་ཨ་ནི་སྤེན་པ་ཚེ་རིང་གིས་རྒྱབ་སྐྱོར་བྱེད་ཀྱི་ཡོད་དུས་ཙམ་པ་ལ་སྤེན་པ་ཚེ་རིང་ལ་མ་དགའ་ཡ་འདུག་ང་ཚོ་གི་རྒྱུ་མཚན་མང་པོ་ཡོད་རེད་ད། སྤེན་པ་ཚེ་རིང་གིས་འདུ་འཛོའི་མི་འདི་ཚོ་ལ་རོ། བཤད་ནས། སྲིད་སྐྱོང་ཟུར་པ་བློ་བཟང་སེང་གེ་གིས་མི་འདི་ཚོ་གྲས་འདི་ཚོ་གི་ད་ཞབས་འདྲེན་ཞུ་རྒྱུ་འདི་ཚོ་ལ། བཀག་སྡོམ་བྱས་ནས་བོད་གཞུང་དང་ཁ་ཐུག་ཁོ་རང་གཞུང་དང་གཞུང་ཁོ་རང་གཏུགས་ནས་མར་འགྲིག་ཡོང་དུས་ཙམ་པ་ལ་སྤེན་པ་ཚེ་རིང་ཡང་བསྐྱར་ད་ལྟ་ཁ་སང་ཨ་རི་ལ་ཕེབས་དུས་ཙམ་པ་ལ་མི་མང་ལ་ད་ཁོའི་ལན་ཁོ་རང་རྒྱབ་མ་སོང་ཨ། མི་མང་ལ་ནི་བེད་སྤྱོད་ཁོ་རང་མི་འདུག་ཨ། དྲང་པོ་ལབ། མི་མང་གི་དྲི་བ་ག་ཚོད་མང་པོ་ཡག་པོ་བཏང་བ་ར་ཅིག་ཡིན་ན་ཡང་འདྲ་མ་བཏང་ན་ཡང་ཁོ་ལ་ལན་ནི་གང་མི་འདུག་ཨ། མི་མང་ལ་འགྲེལ་བཤད་རྒྱག་ཡས་ནི་གང་མི་འདུག་ཨ། དོན་དག་རྡོག་རྡོག་ནིའུ་ཡོག་ལ་སླེབས་ཡས་དེ་ག་རེ་བྱེད་ག་སླེབས་སོང་། Tibet Fund འདི་ག་བ་ག་ས་ལ་སྡིངས་ཆ་མཉམ་དུ་རེད་བ་ཤེར་བྱས་ནས། བོད་པའི་པེ་ཤག་དེ་ག་བ་ནས་ཡོང་ས་བཟོས། ལོ་10་རིང་ག་ལ་སྲིད་སྐྱོང་བློ་བཟང་སེང་གེ་གིས་དཀའ་ལས་བརྒྱབ་ནས་ཁོ་ཚོ་མཉམ་དུ་ཆུ་དང་ཆུ་འོ་མ་དང་འོ་མ་ཁ་ཁ་བཅད་བསྡད་ཡ་དེ། སྤེན་པ་ཚེ་རིང་གིས་ག་འདྲས་མཉམ་དུ་ཁྲིད་ནས་འགྲོ། ཁྱོད་རང་བོད་པ་མི་མང་ཡིན་ན་ཧ་གོ་གོ་རེད་ད། ད་འདི་བོད། ཁོ་ཚོ་ལ་བརྒྱ་ཆ་4་ད་ག་སེ་འགྲོ་གོ་རེད་བ། ཁོ་ཚོ་གླ་ཆ་ཟླ་བ་six figure ཟ་མཁན་གྱི་གླ་ཆ་རེད་ད། Tibet Fund ལ་ལས་ཀ་བྱེད་མཁན་དེ་ཚོ་ཁོ་རང་ཚོ་གི་སྒེར་པ་ལ་སྒེར་དོན་གྱི་བཤད་པ་ར་ཅིག་ཡིན་ན་ཁོ་ཚོ་six figure ཁོ་ཚོ་ལ་གླ་ཆ་ག་ཚོད་ཟ་གི་ཡོད། རིན་ཆེན་དར་ལོ་དང་བློ་བཟང་སྙན་གྲགས་ཁོ་ཚོ་ལ་གླ་ཆ་ག་ཚོད་ཟ་གི་ཡོད་ལབ་ནས་ལབ་ད། འབུམ་གཅིག་མེད་ན་ངས་སྐད་གཡུག་ད། ཁྱོད་རང་ཚོ། འབུམ་གཅིག་གླ་ཆ་ཟ་བ་ར་ཅིག་ཡིན་ན་ཁྱོད་རང་ཚོ་གླ་ཆ་དེ་ག་ནས་ཐོན་གོ་རེད། ང་ཚོའི་པེ་ཤག་ག་ནས་ཐོན་གོ་རེད་བ། འདི་འབུམ་གཉིས་འདི། མི་གཉིས་མ་གཏོགས་མ་བརྩི། འདི་འབུམ་གཉིས་འདི། བོད་གཞུང་ལ་རག་ན། ཁྱོད་ཚོ་ག་རེ་འདོད་པ་གང་གི་མི་འདུག་རེད་བ། གཞན་པ་ངས་པེ་ཤག་ཟ་རྒྱུ་དེ་ཚོ་སྐད་ཆ་བཤད་ཀྱི་མེད་ད། རེད་བ། བརྒྱ་ཆ་4་ཟ་གི་ཡོད་ན་འདྲ། བརྒྱ་ཆ་10་ཟ་གི་ཡོད་ན་འདྲ། ག་ཚོད་ཟ་གི་ཡོད་ན་རེད་བ། འདི་ང་ཚོ་བོད་མི་ལིན་40་ནང་ནས་བརྒྱ་ཆ་4་བགོ་བཤའ་རྒྱག་ཐུབ་ཀྱི་མ་རེད་བས། ཁྱོད་ཚོ་ཚོང་པ་ཡིན་ལབ་ཀྱི་རེད་བ། མང་པོ་ཅིག་ད། འདི་ནང་ནས་ཁོང་ཚོ་གླ་ཆ་six figure ཟ་ཡ་དེ། ང་ཚོའི་ལ་སྤྲད་བཞག་རྒྱུ་གི་གླ་ཆ་དེ་ནས་ཟ་ན། ཁྱོད་ཚོ་འདོད་པ་གང་གི་འདུག་བས། འགྲིག་གི་འདུག་བས། དཀོན་མཆོག་རེད་ད་དཀོན་མཆོག་ ང་འདི་ཚོ་དྲང་པོ་ལབ་དགོས། ང་ཚོ་སྲིད་སྐྱོང་ཟུར་པ་དེ་སྨྱོན་པ་མ་རེད། ལྐུགས་པ་མ་རེད། ཧ་གོ་བ་བྱེད་དགོས་རེད། ཁྱོད་རང་ཚོ་མི་སློབ་སྦྱོང་ཡོད་མཁན་རེད། འཛམ་བུ་གླིང་སྐོར་ར་བརྒྱབ་ཚར་མཁན་རེད། བོད་སྤྱི་པ་ནང་ནས་དངོས་གནས་ཁོ་རང་འབུམ་རམས་པ་ཐོན་མཁན་ནང་ནས་རྩེ་ཕུད་ཅིག་རེད། དེ་འདྲའི་ཅིག་མི་ད་ག་རྙོག་དྲ་ཤེས་ཀྱི་མ་རེད་བ། མེད་པ་ཅིག་ཡོད་པ་བཟོ་གི་མ་རེད་བ། རེད་བ། དེ་འདྲའི་གི་དཀའ་ལས་བརྒྱབ་བཞག་རྒྱུ། ལོ་10འི་རིང་ག་ལ་དཀའ་ལས་བརྒྱབ་བྱས་སྤེན་པ་ཚེ་རིང་གི་ལག་འབྲེལ་བྱས་ནས། ད་ཡང་ད་ག་རང་བཟོ་གི་འདུག་བ། ཝ་ཤིང་ཊོན་ཌི་སི་ལ་ཨོ་ཕིས་བཙུགས་བཞག་རྒྱུ་དེ་ཚོ་རྩིས་མེད་དང་། བེད་སྤྱོད་མེད་སྐྱོ། མི་རེ་རེ་སླེབས་ནས་བོད་གཞུང་དེ་ཁ་སོ་སོ་གི་སྣང་བ་གང་དྲན་བྱེད་བསྡད་ན། སུ་ལ་ཕན་གྱི་རེད། གྱོང་སུ་ལ་རག་གོ་རེད། རྩིས་འདི་རྒྱག་དགོས་རེད་བ་ང་ཚོ། ཇོ་བོ་རིན་པོ་ལ་ཡིན་ད། ནང་གཅིག་ལ་ཡིན་ན། ཕ་གཅིག་གིས་ཚོང་གཅིག་བཞག་ནས་ཕ་དེ་ཤི་ཡོད་ན། བུ་དེ་གི་ཚོང་འདི། ཕ་དེ་གི་རྐང་རྗེས་འདི་ག་ལ་གོམ་པ་རྒྱག་ནས་འགྲོ་གི་རེད་བ། རེད་བ། ཕ་དེ་མེད་པ་ཆགས་པ་ར་ཅིག་ཡིན་ན་རྐང་པ་འདི་ག་ལ་གོམ་པ་རྒྱག་ནས་འགྲོ་གི་རེད་བ། ཡོད་མ་རེད་ད། ལོ་10འི་རིང་ག་ལ་དཀའ་ལས་བརྒྱབ། སྟོབས་ན་འདི་བཟོས། ཡག་པོ་འདི་བཟོས། བོད་དང་། ཆུ་དང་ཆུ། འོ་མ་དང་འོ་མ། དེ་འདྲའི་གི་ད་ཐིག་གྷི་རེ་ལའིན་ལབ་ཀྱི་རེད་བ། ཡང་མེད་ན་དཀར་པོ་ཡང་མེད་ན་ནག་པོ། དཀྱིལ་མ་དེ་ལ་དཀར་པོ་མེད་མཁན་ནག་པོ་མེད་མཁན་དེ་ག་ལ་གོམ་པ་རྒྱག་ཡ་དེ་བོད་གཞུང་གི་ད་ལྟ་ང་ཚོ་དབུས་བོད་མིའི་སྒྲིག་འཛུགས་དེ། ད་ལྟ་བར་དུ་ལོ་སྟོབས་ན་འདི་ལ་དེ་འདྲ་བྱས་ནས་འགྲོ་བསྡད་ཡིན་པ། མགོ་སྐོར་རྐྱང་རྐྱང་གཡོག་ནས་མི་དེ་ཚོ་གི། རེད་མ་རེད། ད་འདི་ད་རིང་འདི་ལ་དཀར་པོ་དང་དཀར་པོ་ནག་པོ་དང་ནག་པོ་ཆགས་འགྲོ་དུས་ཙམ་པ་ལ་ཡང་ཡང་བསྐྱར་ཐིག་དཀར་པོ་མེད་མཁན་ནག་པོ་མེད་མཁན་འདི་ག་ལ་འགྲོ་གི་ཡིན་ལབ་ནས་སྤེན་པ་ཚེ་རིང་གིས་ལག་འབྲེལ་བྱེད་ཀྱི་འདུག་བ། བོད་མི་མང་དེ་འདྲའི་ལྐུགས་པ། ད་དུང་མིག་བཙུམ་ནས་མི་གཅིག་ལ་དགའ་ནས། ད་ངས་ག་དུས་ཡིན་ན་ལབ་ཀྱི་ཡོད། ད་ཆབ་སྲིད་ཀྱི་སྟེང་ལ་རོ། སྲིད་སྐྱོང་བློ་བཟང་སེང་གེ་གི་རོ་བྱས་རྗེས་བཞག་བཞག་རྒྱུ་འདི་ལ་ང་དངོས་གནས་ཁོ་རང་རྗེས་སུ་ཡི་རང་དང་བསྔགས་བརྗོད་ཡོད་རོ། སེམས་པ་ནང་ནས་དགའ་བ་སྒོམ་གྱི་ཡོད། ང་ཚོ་ལ་མི་དེ་འདྲས་ཅིག་རག་འདུག་བ་བསམ་བསོད་བདེ་བྱས། མི་སྒེར་ལ་རོ་ང་ཕེན་མིན་ད། ང་ཚོ་དཀའ་ངལ་ག་རེ་ལབ་དགོས། ང་ཚོ་དཀའ་ངལ་དངོས་གནས་ལ་ཡིན་ད། བོད་པའི་གི་དཀའ་ངལ་དེ་ག་རེ་ལབ་ན། མི་དེ་གི་ལས་ཀ་དེ་ལ་རོ་མ་ལྟ་བ་བྱས། མི་ལ་ཕེན་ཆགས། ང་ཚོ་ཡིན་ན་ཕེན་ལབ་ཡ་དེ་པོ་ལི་ཊི་ཤན་ལ་ཕེན་ཆགས་ཡ་ཡོད་མ་རེད། ཆབ་སྲིད་པ་ལ་རོ་སོ་སོ་གི་རོ་པད་ཁོ་རང་ལུས་ངག་ཡིད་གསུམ་སྤྲད་ཡ་ཡོད་མ་རེད། རོ། གཞས་པ། གཞས་མ། འཁྲབ་སྟོན་པ། རོ། ཨེག་ཊར་ཨེག་ཊི་རེས། དེ་འདྲས་ལ་ད་ང་ལུས་ངག་ཡིད་གསུམ་གྱི་དགའ་གི་འདུག་ལབ་ན་རོ་འགྲིག་གོ་རེད། ད་འདི་ཕེན་ལབ་ཀྱི་རེད་ཕེན། ཆབ་སྲིད་པ་ལ་ཕེན་ཆགས་ན་ཞེད་སྣང་ཆེན་པོ་ཆགས་རེད། ད་ལུང་པ་གཡུག་ཡས་ཀྱི་དུས་ཚོད་སླེབས་ཚར་རེད། ད་ཁྱོད་རང་ཚོ་བོད་གཞུང་ལ་དགའ་དྲགས་ནས་ད་རྒྱལ་བ་རིན་པོ་ཆེ་ལ་བརྩི་དྲགས་ནས་རོ་སྤེན་པ་ཚེ་རིང་ལ་དགའ་བོ་བྱེད་ཀྱི་མེད་པ་དེ་གསལ་པོ་རེད། ཁྱོད་རང་ཚོ་གི་མིག་བཙུམ་ནས་འོས་ཤོག་བླུགས་བཞག་མཁན་གྱི་འདི་ཚོ་སྤེན་པ་ཚེ་རིང་ལ་ཕེན་ཆགས་རེད་བ། མི་གཅིག་ལ་ཕེན་ཆགས་ན་འདི་བློ་བཟང་སེང་གེ་ལ་ཕེན་ཆགས་ན་ཡི་ར་100%ནོར་གོ་རེད་ད། ཕེན་ཆགས་ཡ་ཡོད་མ་རེད་ད། ཕེན་ལབ་དུས་ཙམ་པ་ལ་ང་ཚོ་དེ་འདྲས་ཡོད་རེད་དེ། ཁ་སང་ང་ལོ་རྒྱུས་བཤད་སོང་དེ་ལ། ང་ཚོ་གྲོགས་པོ་གཅིག་ཡོད་རེད་སལ་མ་ཁཱན་ལ། པད་ཁོ་རང་ཕེན་རེད་ད། བིག་གེསི་ཕེན་ལབ་ར། སལ་མ་ཁཱན་ལབ་ཡི་རོ། སལ་མན་ཁཱན། སལ་མན་ཁཱན་ལ་རོ་བིག་གེསི་ཕེན་རེད། སལ་མན་ཁཱན་གྱི་པིག་ཅར་ཅིག་སླེབས་དུས་པིག་ཅར་བྷ་རད་ལབ་ཡ་དེ་ཡག་པོ་མི་འདུག་ལབ་རེད། གྲོགས་པོ་གཅིག་གིས། པིག་ཅར་ཡག་པོ་མེད་ན་ག་རེ་ཡོད་རེད། པིག་ཅར་སུས་ལྟ་ག་འགྲོ་གི་འདུག་ང་སལ་མན་ཁཱན་ལྟ་ག་འགྲོ་གི་ཡོད་ལབ་གོ་རེད། ད་འདི་ཕེན་ལབ་ཡི་རེད། འདི་རེད་ད། བོད་གཞུང་ག་པར་འགྲོ་ན་འགྲོ་ག་རེ་ཁྱད་པར་ཡོད་རེད། ང་སྤེན་པ་ཚེ་རིང་རྒྱབ་སྐྱོར་ཡིན་ལབ་མཁན་འདྲ་བོ་ཆགས་གོ་རེད་ད་ཁྱོད་ཚོ། རོ། འདི་ཧ་གོ་བ་བྱེད་དགོས་རེད་ད། འདི་འོ་འདི་ཆགས་ཚར་ན་ཞེད་སྣང་ཚ་བོ་ཞེ་པོ་ཆགས་ཚར་རེད་ད། ང་མང་ཆེ་ངས་སྤེན་པ་ཚེ་རིང་ལ་ནོར་འཁྲུལ་སྟོན་བསྡད་ཡ་དེ་རྒྱུ་མཚན་ག་ཅི་ལབ་ན་ཁྱོད་རང་ཚོ་གི་མིག་ཕྱེ་རོགས་བྱེད་ན་བསམ་མིན། མིག་དེ་མི་འདུག་འདི་ནང་བཞིན་གྱི་རོ། བློ་བཟང་སེང་གེ་ལ་ཡིན་ནའི་ཕེན་ཆགས་ན་ཡག་པོ་མ་རེད་ད། རོ། ཕེན་ཆགས་ན་མི་སྒེར་པ་ལ་ཕེན་ཆགས་ན་ལས་ཀ་ལ་ཕེན་ཆགས་ད། ཕེན་དངོས་གནས་ལས་ཀ་ལ་ཆགས་དགོས་རེད་ད། ལས་དོན་ཡག་པོ་བྱེད་དུས་ཙམ་པ་ལ་ད་དངོས་གནས་ཁོ་རང་ཕེན་ཆགས་ན་འདི་ཆགས་རིན་ཆོག་པ་རེད། གཞན་པ་ཆབ་སྲིད་པ་ལ་ཕེན་ཆགས་ན་རོ། ཁྱོད་རང་ཚོ་ཆབ་སྲིད་ཤེས་ཀྱི་མེད་པ་ད། ང་ཞེ་པོ་ཞེ་པོ་ཤེས་ཀྱི་ཡོད་ད་དེ་འདྲ་ལབ་མེད་ད། ཡིན་ནའི་ཆབ་སྲིད་ཀྱི་དངོས་གནས་ཁོ་རང་ལངས་ཕྱོགས་ག་བ་ལ་ཡིན་མེད་དེ། ཆབ་སྲིད་ལབ་ཡ་དེ་ག་ཚོད་བར་དུ་འགྲོ་ཡ་ཡོད་མེད་རོ། ཐིག་ག་བ་ལ་འཐེན་དགོས་ཡོད་མེད་འདི་ཧ་གོ་གི་ཡོད་ད། ད་འདི་འཐེན་མ་ཤེས་ན་རོ་དཀོན་མཆོག་གསུམ་ཚེ་ཚོ་ཉེན་ཁ་ཆེན་པོ་ཆགས་ཚར་ད། ཁྱོད་རང་ཚོ་སྤེན་པ་ཚེ་རིང་གི་ཕེན་རེད་ད། ཕེན་ཆགས་རྒྱུ་ཡོད་མ་རེད། ཨོ་ཁེ། འདི་སེམས་པ་ལ་བཞག་ད་སོ་སོ་གི་བསམ་བློ་བཏང་། ད་ང་ཕེན་རེད་འདུག་བས་མི་འདུག་བས། ཕེན་མིན་པ་ར་ཅིག་ཡིན་ན་ག་འདྲས་ཧ་གོ་གི་རེད་ལ་ད། བོད་ཀྱི་ད་ལྟ་སྤྱི་ཚོགས་ནང་ལོགས་ལ་ལོ་རྒྱུས་ཀྱི་ཆ་ནས་ག་རེ་ག་རེ་ཆགས་འདུག་རོ། སྤེན་པ་ཚེ་རིང་གི་ད་ལྟ་བྱེད་སྟངས་དེ་ཚོ་ཚང་མ་སུ་ལ་ཕོ་ལོ་བྱེད་ཀྱི་འདུག Excuse me, can you please? Sorry. རོ། འདི་ཡིན་དུས་ཙམ་པ་འདི་ཡག་པོ་ཧ་གོ་དགོས་རེད་མ་གཏོགས་རེད་བ། ཇོ་བོ་རིན་པོ་ཆེ་ཚོ་མི་གཅིག་རྐུབ་ལ་རྒྱུགས་ནས་བོད་སྤྱི་པ་གཡུག་གི་རེད་ད། རེད་བ། ངས་སྤྱི་བཏང་གི་རེད་བ། ཡ། འོ་ནས་འདྲ་རེད། དེ་ཡིན་དུས་ཙམ་པ་མི་དེ་ཚོས་ཀྱི་སྤེན་པ་ཚེ་རིང་ལ་གཅིག་ལབ་བསྡད་དུས་ཙམ་པ་ལ་ཁ་ཡོད་མ་རེད། ངེད་ཀྱི་ཁ་ཆེན་ལ་ད་མི་དེ་ཚོས་ག་རེ་བསམ་གྱི་ཡོད་རེད། ངས་སྤེན་པ་ཚེ་རིང་ལ་སྡུག་ཅག་ལབ་ཡ་དེ་སྤེན་པ་ཚེ་རིང་ལ་ཞེ་པོ་ནག་པོ་བྱས་ནས་གནོད་གནོད་བྱས་ནས་སྤེན་པ་ཚེ་རིང་ལ་གནོད་བཅོལ་ཡ་མ་རེད་ད། ངས་སྤེན་པ་ཚེ་རིང་གི་རྒྱབ་སྐྱོར་དེ་ཚོ་ཡ་གཉིད་སད་ཡ་ཆེད་དུ་ངས་ཀྱི་ཤེས་ཀྱི་ཡོད་རེད་ད། ཁ་ཆེན་ལབ་ན་འདི་ནོར་འཁྲུལ་བསྡད་བསྡད་འདུག་རེད་བ། ཧ་གོ་མཁན་དེ་ཚོ་མང་པོ་འདུག་སྤེན་པ་ཚེ་རིང་རྒྱབ་སྐྱོར་མང་པོ་དཀོན་མཆོག་གསུམ། ངས་དཀོན་མཆོག་དཔང་སུ་མདུན་ལ་བཞག་ངས་མནའ་མ་སྐྱེལ་ནས་ཡིད་ཆེས་མི་འདུག་ད་རེས་ཁ་སང་ངས་དཀོན་མཆོག་དཔང་སུ་མདུན་ལ་བཞག་ནས་བཤད་ཀྱི་ཡོད་ད། སྔོན་མ་སྤེན་པ་ཚེ་རིང་ལ་འོས་ཤོག་བླུག་ཡས་དེ་ནོར་ཤག་མི་འདི་གི་བྱེད་སྟངས་དེ་འདྲ་དེ། ང་རང་ངོ་ཚ་སོང་ད། ག་འདྲ་རེད་ཅེས་ངེད་ཀྱི་འདི་བཤད་པ་ལོག་ཡིན་ན་ལབ་མཁན་དེ་འདྲ་མང་པོ་འདུག་རེད་བ། འདི་ཡིན་དུས་ཙམ་པ་ལ། སྤེན་པ་ཚེ་རིང་གི་བྱེད་ཕྱོགས་དེ་ཚོ་དཔེ་ཡག་པོ་འདུག་སྔོན་མ་འོས་ཤོག་བླུགས་མེད་ད། འོས་ཤོག་རྗེས་མ་བླུག་གི་ཡིན་ལབ་མཁན་མི་གཅིག་མཐོང་མ་སོང་། མི་གཅིག་མཐོང་མ་སོང་། རེད་བ། འདི་ཡིན་དུས་ཙམ་པ་ཧ་གོ་དགོས་རེད། ཨེ་འདྲས་བྱེད་བསྡད་ན། ལོ་ལྔ་འབུད་རྒྱག་བཏང་མཁན་འདྲ་བོ་ཆགས་ཀྱི་རེད་ད་དྲང་པོ་ལབ། རེད་བ། ཧམ་པ་ནི་ཆེན་པོ་འདུག་རེད་བ། ལབ་རྒྱུ་ཡི་ལབ་མེད་ལབ་ནི་རེད་བ། མི་ཨུ་ཚུགས་ཚ་བོ། མི་ཁ་ཤས། གླང་གོག་ཁ་ཤས། རྭ་ཅོ། བྱང་ལ་བརྡབས་ནས་རྭ་ཅོ་ཆ་ཚང་ན་ད་འདོད་རྡུང་དེ་ངས་དེ་འདྲ་འདུག་བ། འོ་འདི་འདྲ་བོ་བྱེད་ཀྱི་འདུག་སྤེན་པ་ཚེ་རིང་མཚམས་མཚམས། ཐབས་སྐྱོ་བོ་རེད་བ་ཡ། རྭ་ཅོ་ཆག་ཚར་རེད། འགྲོ་ས་ཡོད་མ་རེད། ད་འདོད་ཨུ་ཚུགས་རྒྱབ་འདི་གོ་རེད་ད། དཀོན་མཆོག་ལ་ཡིན་ད། མི་ངར་ཤུགས་ཆེན་པོ་ཡོད་དང་མ་ཡོད་དེ་འདྲ་རེད་ད། དོན་དག་རྡོག་རྡོག་རེད་བ། ཨ་ནི་སྤྱི་བཏང་གི་ངེད་ཀྱི་འདི་ནི་མ་བཤད་བསྡད་དེ་རེད་བ། བཤད་བསྡད་དེ་ངས་མི་གཅིག་ལ་ནག་ནག་གནོད་གནོད་བྱས་ནས་བཤད་ཀྱི་མེད་ད། རྩ་བ་ཉིད་ནས་ང་འདི་གཅིག་སྤྱི་པ་ལ་ང་། ཁྱོད་རང་ཚོ་ལ་སེམས་ཁྲལ་ག་འདྲས་སླེབས་ཀྱི་ཡོད་ནང་བཞིན་ང་ལ་སླེབས་ཀྱི་འདུག་ཁྱོད་རང་ཚོ་ལ་སེམས་ཁྲལ་སླེབས་དུས་ཁ་བཙུམ་བསྡད་དགོས་རེད། སོ་སོ་གི་ནང་ལ་ལྟོ་གྲོད་ཁོག་གང་གི་དོན་དག་རེད་མི་འདུག་ངས་བག་ལེབ་ལྔ་ཟ་གི་ཡོད་ན་བག་ལེབ་བཞི་ཆག་གི་མི་འདུག་བག་ལེབ་བཞི་མ་ཆག་བར་དུ་སྒུག་བསྡད་དགོས་རེད་བ། ངས་ག་རེ་རྩིས་རྒྱག་གི་ཡོད་ལབ་ད་རེད་བ། བག་ལེབ་ལྔ་ཟ་རྒྱུ་དེ་རེད་བ། ངས་མིད་པ་ནང་ལ་བག་ལེབ་བཞི་མ་གཏོགས་འགྲོ་གི་མི་འདུག་ལབ་ཡ་ཅིག་ཡོད་བ། བག་ལེབ་ལྔ་ཡོད་ན་ཡང་། བོད་སྤྱི་པ་དེ་ལ་དེ་འདྲ་ཆགས་དུས་ཙམ་པ་ལ་ང་ལ་དཀའ་ངལ་འོང་དེ་ཡོད་རེད། འོང་དེ། ཨ་ནི་སྣང་བ་འགྲོ་ན་འདྲ་མ་འགྲོ་ན་འདྲ། སྣང་བ་མ་འགྲོ་ན་ནི་གང་བྱེད་ཡ་ཡོད་མ་རེད། རེད་བ། ཁྱོད་རང་ཚོ་བསམ་འཆར་བཤད་ཤོག་རེད་བ། ཡིན་ནའི་བསམ་འཆར་བཤད་དུས་ཙམ་པ་ལ། སྤྱི་པའི་གི་སྐད་ཆ་དེ་སྤྱི་པ་སྒང་ལ་བཞག་ན་དཔེ་ཡག་པོ་ཡོད་རེད། རེད་བ། མི་སྒེར་པའི་སྐད་ཆ་སྒང་ལ་མ་བཤད། རེད་བ། སྒེར་པའི་སྐད་ཆ་སྒང་ལ་བཤད་པ་ར་ཅིག་ཡིན་ན་རེད་བ། ཨ་ནི་ང་ཚོ་སྒེར་པ་སྒང་ལ་སྡུག་ཅག་ཞེ་པོ་ཆགས་ཡ་ཡོད་རེད་བ། དེ་ཡིན་དུས་ཙམ་པ་ང་སྤྱི་བཏང་གི་ཐིག་སྒེར་གྱི་གནད་དོན་སྒེར་ལ་བཞག་སྤྱི་གི་གནད་དོན་སྤྱི་ལ་བཤད་ན་ཡག་པོ་ཡོད་རེད། སྤེན་པ་ཚེ་རིང་ལ་གལ་སྲིད་ཁྱོད་རང་ཚོ་དེ་འདྲའི་ལབ་ནས་ཉོ། ང་ཚོས་ཀྱི་མི་འདོད། ང་འདྲ་བོ་ཅིག་གིས་སྤེན་པ་ཚེ་རིང་ལ་ཁ་བཏང་ནས་ཁྱོད་རང་ཚོ་ཟུག་རྒྱག་གི་ཡོད་ན་རེད་ད། ཁྱོད་རང་ཚོ་སྤེན་པ་ཚེ་རིང་ལ་ལབ་དགོངས་པ་ཞུས་ལབ་ད། ཁོའི་བསྡད་ས་ཁོ་རང་ཁ་བཏང་ས་གི་བསྡད་ས་སྒང་ལ་བསྡད་ཡོད་རེད། ང་ཚོ་གི་བཤད་རྒྱུ་ཡོད་ན་མེད་ན་བཤད་དགོས་རེད་བ། དཀའ་ངལ་སྤེན་པ་ཚེ་རིང་ལ་དཀའ་ངལ་མ་བཤད་ན་སུ་ལ་དཀའ་ངལ་བཤད་དགོས་རེད་ད། ང་རང་ཚོ་གི་འདོད་པ་མ་ཁེངས་པ་དང་ང་ཚོ་གི་འདི་མ་འགྲུབ་པ་དང་མ་བྱེད་པ་དེ་ཚོ་ཚང་མ་ང་ཚོ་གི་སྤེན་པ་ཚེ་རིང་ལ་མ་ལབ་ན་སུ་ལ་ལབ་དགོས་རེད། ལབ་ཆོག་མ་རེད་ལབ་ན་ཁྱོད་ཚོ་ཧམ་པ་ཚ་ཐག་ཆོད་རེད་བ། ང་ཚོ་ཀིམ་ཇོང་བ་ལབ་ནས་བསྡད་ཡོད་མ་རེད། མའོ་ཀྲུའུ་ཞི་བ་ལབ་ནས་བསྡད་ཡོད་མ་རེད། དཀོན་མཆོག་ལ་ཡིན་ད། འགྲིག་གི་མི་འདུག་སྤེན་པ་ཚེ་རིང་གིས་འགྲིག་གི་མེད་ན་འགྲིག་གི་མི་འདུག་ལབ་ནས་གང་ལབ་དགོས་རེད་བ་ང་ཚོ། འདི་ལབ་ཤོག་ལབ་ནས་ཁོ་འདི་ང་འདི་ཉན་ངེས་བསྡད་ཡོད་ལབ་ནས་ཁྱོད་རང་ཚོ་གི་དཀའ་ངལ་མི་འདུག་བས། ཁྱོད་རང་ཚོ་གི་དཀའ་ངལ་འདི་ངས་ཉན་གྱི་ཡིན་ལབ་ནས་རེད་བ། ཁོ་དེ་དམ་བཅའ་ཁས་ལེན་བྱེད་རེད་བ། ཉན་སོང་། བློ་བཟང་སེང་གེ་གིས་རེད་བ། ལོ་10་རིང་ག་ལ་ཐུབ་བསྟན་ཐོགས་མེད་ལ་ལན་གཅིག་བརྒྱབ་མ་སོང་བ། མཐའ་མའི་ཐག་གཅོད་དེ་ལ་མ་གཏོགས། ལོ་10་པ་དེ་ལ་གཞི་ནས་ད་ལན། ལོ་10་རིང་ག་ལ་ཉན་སོང་བ། ལྷག་བསམ་གྱིས་བཤད་དེ་སྐྱོ་དེ་ཉན་སོང་བ། མི་ལ་རང་བཙན་གྱིས་བཤད་དེ་སྐྱོ་དེ་ཉན་སོང་བ། ཁྱོད་ཚོ་དར་ནག་ཚོགས་པ་ངོ་རྒོལ་རྒྱག་སྐྱོ་དེ་ཚོ་ཚང་མ་ལ་ལན་གཅིག་བརྒྱབ་མ་སོང་བ། ད་སྤེན་པ་ཚེ་རིང་ཉན་དགོས་རེད་ད། མ་ཉན་ན་ཁོ་འགྲོ་དགོས་རེད་ད། དགོངས་པ་ཞུས། ཉན་ཐུབ་ཀྱི་མེད་ན། འདི་ང་ཚོ་དཀའ་ངལ་མ་རེད་བ། འདི་ང་ཚོ་དཀའ་ངལ་མ་རེད་ད། དཀའ་ངལ་འདི་ཚང་མ་སྤེན་པ་ཚེ་རིང་ཁོ་རང་དཀའ་ངལ་རེད་ད། ཉན་མ་ཐུབ་ན་སྡུག་གྱོང་རེད། མ་དགོངས་པ་ཞུས། དགོངས་པ་ཞུས། རེད་བ། ད་ཁ་ཤས་ཀྱིས་ལབ་ཡི་འདུག་ད་ཁྱེད་ཚོས་ད་མང་པོ་ཞུ་ཤེས་ཀྱི་འདུག་བཤད་མ་བསྡད། ད་བཞག་ཤོག་མི་འདོད། མཚམས་མཚམས་མི་འདོད། སྐད་ཆ་ཏོག་ཙམ་ཉུང་བཤད་ལབ་ཡི་འདུག་ཉུང་བཤད་ན། ལོ་ལྔ་འཕྲོ་བརླག་འགྲོ་གི་ཡོད་རེད་ཨ་ནི། ཁྱོད་རང་ཚོ་མི་ཚེ་མང་ཆེ་བཤད་ལབ་མཁན་དེ་ཚོ་ལོ་རྒན་པ་དེ་ཚོ་རེད་ཤག་ལོ་རྒན་པ་དེ་ཚོ་ཁ་ཆེན་ལ་ད་ཁྱོད་རང་ཚོ་མི་ཚེ་ནང་ལ་སྤུ་གུ་དེ་ཚོ་ཡི་ག་ལ་གང་འཚམ་ཅིག་རང་མགོ་ཐོན་པོ་འདྲ་བོ་ཅིག་དང་ཆང་ས་བརྒྱབ་ནས་འགྲོ་ཚར་ཡོད་ཀྱི་རེད། ངའི་སྤུ་གུ་དེ་ཚོ་འགྲོ་རྒྱུ་ཡིན། སྐུ་མཁྱེན། ང་མ་འོངས་པ་དེ་འདྲ་ཞིག་བཞག་མཁན་འགྲོ་གི་མི་འདུག་ ཁྱོད་རང་ཚོ་ལ་གང་གྱོང་ཞེ་དྲག་རག་ཡ་ཡོད་མ་རེད། འདི་བྱས་ནས་ད་ཁྱོད་རང་ཚོ་བོད་ག་པར་འགྲོ་ཡོད་མེད་ཁྱད་པར་ཁོ་རང་མི་འདུག་བ། དྲང་པོ་ལབ། རོ། ལོ་རྒྱུས་ལ་ཡང་ཁྱད་པར་མི་འདུག་ཁྱོད་རང་ཚོ་རྒྱལ་རབས་ལོ་རྒྱུས་ག་རེ་ཐོག་ནས་ཡིན་ན་རོ། ཧམ་པ་རྐྱང་རྐྱང་བཤད་ནས་ཧམ་པ་རྐྱང་རྐྱང་བཤད་ནས་འགྲོ་གི་འདུག་ངོ་ཚ་ཡ་མི་འདུག་ངོ་ནི་ཚ་ཡ་མི་འདུག་དྲང་པོ་ལབ། ད་འདོད་མང་། དཀོན་མཆོག་ལ་ཡིན་ད། གཞུང་ཞབས་པ་ཟུར་པ་གཞུང་ཞབས་པ་ཟུར་པ་ལབ་ནས་སྤེན་པ་ཚེ་རིང་གིས་བདག་དེ་ཡ་དེ། དཀོན་མཆོག་གསུམ་གཞུང་ཞབས་པ་དེ་ཚོ་གི་ཞབས་འདྲེན་ཞུ་རྒྱུ་དེ་ཚོ་ཅི་ལབ་གི་མི་འདུག་ད། རྒྱལ་བ་རིན་པོ་ཆེ་མདུན་ལ་བཞག་ནས་མ་བིན་བཤད་རྒྱུ་དེ་ཚོ་ཅི་ལབ་གི་མི་འདུག་ད། ཁྱོད་རང་ཚོ་ལྟ་ད། ཁ་སང་ང་ཚོ་དེ་ལ་སྐད་ཆ་ཅིག་བཤད་ཡིན། འདི་དངོས་གནས་རེད་ད། ཆབ་སྲིད་ཀྱི་ཐོག་ནས་ངོ་བོ་ཐོག་ནས་རོ་ཨ། ཆབ་སྲིད་བཙོན་པ་ཅིག་སླེབས་ན། ཁྱོད་ཚོ་རྡ་རམ་ས་ལ་ལ་དཀའ་ངལ་ག་ཚོད་སྤྲད་ཀྱི་ཡོད་མེད་འདི་ཚོ་ཧ་གོ་དགོས་རོ་ཨ། བོད་པ་ཚང་མས་ཀྱི་ཧ་གོ་དགོས་རེད་ད། ཁྱོད་རང་ཚོ་སྤུན་ཀྱག་ཡིན་ན། མང་པོ་ཅིག་ངེད་ཀྱི་ད་ལྟ་རོ་ཨ། ང་ཚོ་མིང་བཏོན་ཡས་ཡོད་རོ་ཨ། འདི་ཚོ་ལ། སྤུན་ཀྱག་ཡིན་ན་ལས་ཀ་ག་འདྲ་འདུམ་བདེ་བོ་རག་ཡོད་དོ། མི་གཞན་པ་གི་ཆབ་སྲིད་པ་བོད་ནས་མྱངས་དཀའ་ངལ་འཕྲད་ནས་ཡོང་བསྡད་རྒྱུ་དེ་ཚོ་རོ་ཨ། ཁྱོད་རང་ཚོ་ལྷན་ཁང་ག་ཚོད་སྐོར་ར་རྒྱབ་བཅུག་གི་ཡོད། ཕར་སྐོར་ཚུར་སྐོར་ཕར་སྐོར་ཚུར་སྐོར་ག་ཚོད་བྱེད་བཅུག་གི་ཡོད། དྲི་བ་དྲིས། ཨིན་ཊར་བིའུ་ལེན། ཨིན་ཊར་བིའུ་ལེན། ཨིན་ཊར་བིའུ་རྐྱང་རྐྱང་ལེན་ནས་རོ་ཨ། ཁྱོད་རང་ཚོ་ཨིན་ཊར་བིའུ་ལེན་ཡ་དེ་ཁོ་གི་ཉམས་ཞིབ་བྱེད་ཡ་དེ་མ་རེད་ད། ཁྱོད་རང་ཚོ་གི་ཨིན་ཊར་བིའུ་ལེན་ཡ་དེ་ཁོ་ག་འདྲས་བྱས་ནས་གཞན་པ་ཅིག་ལ་བཏང་དགོས་འདུག་བཏང་དགོས་མི་འདུག་འདི་ལྟ་ཡ་གི་ཐབས་ཤེས་རང་བྱེད་ནས། འོ་ཁྱོད་ཀྱི་གནད་དོན་དེ་བདེན་སྲུང་གི་གནད་དོན་རེད་ཤག་བདེན་སྲུང་ལ་ཕར་བཏང་། བདེན་སྲུང་གི་ཚུར་དང་ཆོས་རིག་གི་གནད་དོན་རེད་ཤག་ཆོས་རིག་སྒང་ལ་ཚུར་བཏང་། དེ་ནས་ཕར་ཆབ་སྲིད་ཚང་མ་སྐོར་ར་རྐྱང་རྐྱང་བརྒྱབ་ནས། ལས་ཀ་དེ་འདྲ་རྐྱང་རྐྱང་བྱེད་བསྡད་ཀྱི་ཡོད་བ། དྲང་པོ་མེད་བ། སྣེ་ལེན་ཁང་ནང་ལ་དང་པོ་སླེབས་ཡོང་དུས་ཙམ་པ་ལ་བོད་ནས་ཕར་ཟླ་བ་མང་པོ་སྒྲུང་དེ་ཚོ་ཡོད་རེད་ད། བོད་ནས་ཟླ་བ་མང་པོ་གོམ་པ་བརྒྱབ་ནས་སླེབས་ནས་རོ་བ། དཀའ་ལས་བརྒྱབ་ནས་གོམ་པ་བརྒྱབ། དཀའ་ལས་བརྒྱབ། ཟ་ཡ་བཏུང་ཡ་མེད་རོ་བ། ལུང་པ་གཡུག་ཕ་མ་གཡུག་རྒྱ་གར་ལུང་པ་ལ་ད་དངོས་གནས་རྒྱལ་བ་རིན་པོ་ཆེ་དང་གཞུང་གཅིག་ཡོད་བསམ་ནས་ཡོང་བསྡད་མཁན་གྱི་མི་དེ་ཚོ་ལ། ཁྱོད་ཚོ་བལ་ཡུལ་དང་རྡ་རམ་ས་ལ་གི་སྣེ་ལེན་ཁང་ལ་ག་འདྲས་ཐུབ་ཚོད་བཏང་གི་ཡོད། ངོ་ཤེས་ག་ཚོད་བཏང་གི་ཡོད། ཕ་ཡུལ་གཅིག་པ་ག་ཚོད་འཚོལ་གི་ཡོད། མ་བིན་རྐྱང་རྐྱང་ད་ལྟ་མིང་ཡོད་རེད་ད། དེ་ཚོ་མིང་ཡོད་རེད་ད། སྣེ་ལེན་ཁང་ལ་ག་ཚོད་མྱངས་སོང་ལབ་མཁན་དེ་འདྲས། རྒྱ་མི་གིས་དེ་འདྲས་ཆོ་ཐོ་ལེན་ནས་དེ་འདྲས་སེམས་པ་ལ་སེམས་སྡུག་ཆགས་མ་སོང་མི་འདུག་བས། སྣེ་ལེན་ཁང་ལ་སྡུག་པོ་དེ་འདྲས་འཕྲད། སྡུག་པོ་དེ་འདྲས་མཐོང་སོང་། མི་བར་ལ་དབྱེ་འབྱེད། མི་ལ་ཟ་ཡ་མེད་ན་ཁོ་བསྡད་ཐུབ་ཀྱི་རེད། མི་ལ་བཏུང་ཡ་མེད་ན་ཁོ་བསྡད་ཐུབ་ཀྱི་རེད། ཉི་མ་གཅིག་གཉིས། རོ། མི་གཅིག་གིས་གཅིག་ལ་མཐོང་ཆུང་དང་། བརྙས་བཅོས་བཤད་པ་ར་ཅིག་ཡིན་ན་འདི་སེམས་པ་ནང་ལ་མི་ཚེ་གང་ཚ་ཤར་བསྡད་ཀྱི་རེད། འདི་བརྗེད་ཡ་ལ་དུམ་བདེ་བོ་ཡོད་མ་རེད་ད། ཁྱོད་རང་ཚོ་བོད་པའི་བོད་གཞུང་གི་ལས་བྱེད་དེ་ཚོ་གིས། རོ་བ། ག་ཚོད་དཀའ་ངལ་སྤྲད་ཡོད། སྣེ་ལེན་ཁང་ལ་ཁྱོད་རང་ཚོ་ལྟ་དང་། སློབ་གྲྭ་སྤུ་གུ་དེ་ཚོ་ལ། སུ་ཇཱ་ཡིན་ན་འདྲ། སློབ་གྲྭ་སྤུ་གུ་དེ་ཚོ་བོད་ནས་ཡོང་རྒྱུ། TCV། ཨ་པར་TCVཡིན་ན་འདྲ། ཟ་ཡ་བཏུང་ཡ་ག་ཚོད་སྐྱོ་བོ་ཡོད། ལོ་ཝར་TCVདང་ཨ་པར་TCVགཉིས་ལ་ཟ་ཡ་བཏུང་ཡ་ཁྱད་པར་ག་ཚོད་ནས་ཡོད། སྤུ་གུ་ཚོ་གི་ལབ་དགོས་རེད་ད། ཟ་ཡ་བཏུང་ཡ་དེ་འདྲ་ག་ཅི་ནས་ཨ་པར་TCVདང་ལོ་ཝར་TCV། ཨ་པར་TCVདེ་ག་ཅི་ནས་བོད་ནས་ཡོང་མཁན་རྐྱང་རྐྱང་ཡིན་ཙང་ཕིས་རྒྱབ་མ་ཐུབ་ཙང་འདི་ཕྱིན་ནས་ཁ་ལག་ཞིམ་པོ་སྤྲད་ཀྱི་ཡོད་མ་རེད་པས། མི་དང་མི་བར་ལ་དབྱེ་བ་འདི་ག་ཅི་ཡོད་རེད་བ། ཁྱོད་རང་ཚོ་གི་ཡོད་རེད་བ། ལོ་ཝར་TCVལ་ཁ་ལག་ཡག་ག་ཡོད་བ། ཨ་པར་TCVལ་ཁ་ལག་སྡུག་ག་ཡོད་བ། སུ་ཇཱ་དེ་ཚོ་ལ་རེད་བ། ཁ་ལག་ནང་ལ་འབུ་ཡོད་རྒྱུ་ག་ཚོད་ཟ་མྱོང་། ཁྱོད་རང་ཚོ་སྐད་ཆ་དངོས་གནས་དངོས་ཡོད་གནས་སྟངས་དེ་ཚོ་ཧ་གོ་དགོས་རེད་བ། དེ་ཚོ་ཚང་མ་སུས་ཀྱིས་འཐུས་ཤོར་བཏང་དགོས་རེད། སོ་སོ་སྤུ་གུ་འདི་ནང་ལ་མེད་དུས་ཙམ་པ་ལ་འཐུས་ཤོར་དེ་འདྲ་འགྲོ་དགོས་རེད་བ། གཞུང་ཞབས་པ་དེ་ཚོ་གི་ལས་ཀ་དེ་ཚོ་ག་འདྲ་བྱེད་རེད། བོད་ནས་ཡོང་མཁན་དེ་ཚོ་ལ་ག་ཚོད་ཐུབ་ཚོད་བཏང་ཡོད་རེད། ད་དྲང་པོ་ལབ་བ། ད་ད་རིང་ཁ་སང་ཁ་སྟོང་པ་དངོས་གནས་ཁོ་རང་ཁ་མདུན་ལ་བཤད་ཡོང་གི་འདུག་བ། ཊོ་རོན་ཊོ་ནས་རེད་ལབ་མཁན་དེ་འདྲ་མི་དེ་འདྲ་འདུག་བ། གསར་འབྱོར། རེད་བ། རྒྱ་མི་སོ་པ་ཕར་བོད་ལ་རྒྱུགས་ལབ་ཡ་དེ་འདྲ། གསར་འབྱོར་ལབ་ཡ་ལ་རེད་བ། ང་དཀོན་མཆོག་གསུམ་ལ་ཡིན་ད། སེམས་པ་ནང་ལ་མི་དེ་ཚོ་གྲས་ངོ་ཤེས་ཀྱི་ཡོད། ཐེབས་ཆག་རེད། ལག་པ་འཆང་ཡ་ཡོད་མ་རེད། རེད་བ། གསར་དུ་འབྱོར་མཁན་ལ། བོད་ནས་ཡོང་མཁན་ལ། གསར་འབྱོར་ལབ་ནས། ཇོ་བོ་རིན་པོ་ཆེ་ཚོ། དེ་འདྲའི་གི་མཐོང་ཆུང་འདི། གང་ནས་བཏང་གི་ཡོད་ཙང་ད་ད་རིང་ཁ་སང་མི་མང་དཀྱིལ་ནས་བཏང་ཡོང་གི་འདུག་བ། འདུག་བ། འདི་ཚོའི་སྐོར་ལ་ངེད་ཀྱི་མི་འདི་ཚོའི་སྐོར་ལ་ང་མང་པོ་བཤད་ཡ་ཡོད། ད་བཤད་མཁན་འགྲོ་གི་མི་འདུག་མི་ལག་པ་འཆང་ནས་ཆོ་ཡོད་མ་རེད། ཇོ་བོ་རིན་པོ་རེད་ད། གསར་འབྱོར་བྱས་ནས་ཁྱོད་ཚོ་རྙིང་པ་འབྱོར་ནས་རེད་བ། ག་རེ་བྱས་རྗེས་བཞག་བཞག་ཡོད། གང་སྐུ་ཅིག་བཞག་ཡོད་མ་རེད་ད། ཁེ་ན་ཌ་ནང་ལོགས་ལ་རེད་བ་སློབ་སྦྱོང་བྱས་ནས་མི་200 300སླེབས་ཡོད་རེད། 60 70ག་ལ། རེད་བ། སྐད་གྲགས་བཞག་དེ་ངས་ད་ལྟ་བྱེད་དེ་ངས་ཚང་མ་གསར་དུ་འབྱོར་མཁན་གྱི་བྱེད་དེ་ཡོད་རེད་ད། དཀོན་མཆོག་ལ་ཡིན། གསང་སྤྱོད་རྒྱ་མི་སོ་པ་འདི་ཡི་ལ་ས་ཁོ་ཡི་དངོས་གནས་བོད་ནང་ལོགས་ལ་མྱངས་ནས། བོད་ནང་ལ་ཟ་ཡ་བཏུང་ཡ་མི་འདུག་ལབ་ནས་རོ་ཨ། མི་དེ་འདྲས་མར་ད་སློབ་སྦྱོང་བྱེད། སློབ་སྦྱོང་ཡོད་མཁན། བོད་སྤྱི་པ་དོན་དག་ལ་མཚམས་ཉམས་ཞིབ་བྱེད་ཐུབ་མཁན། རོ་ཨ། རི་སར་ཆར། རྒྱ་མི་ཐོག་ལ་རྒྱ་མི་སྐད་ཐོག་ལ་ཐོགས་པ་མེད་པ། རྒྱ་མི་ཡི་གེ་ཐོག་ལ་ཐོགས་པ་མེད་པ་མི་འདུག་བས། ཀློག་བསྡད་མཁན་གྱི། བོད་སྤྱི་པ་དང་རྒྱལ་རབས་དང་རྒྱ་མི་ག་འདྲས་རྒྱ་མི་གི་ཐོག་ལ་ག་རེ་ག་རེ་འགྲེལ་བཤད་རྒྱག་འོ་དོ་ཁྱབ་སྤེལ་ག་འདྲས་བྱེད་འོ་དོ་དེ་འདྲས་བྱེད་བསྡད་མཁན་ཅིག་ལ་གསང་སྤྱོད་རོ་ཨ། རེད། རྒྱ་གར་ལ་བསྡད་མཁན་འཚོ་བ་མེད་པ་སྤེན་པ་ཚེ་རིང་གདོང་པ་ལྟ་ནས་བསྡད་བསྡད་ཡོད་རེད། ད་དྲང་པོ་ལབ་འོ། རོ་ཨ། འཚོ་བ་གང་མེད་པ། ཧ་གོ་དགོས་རེད། ད་དེ་ཚོ་ཧ་གོ་དགོས་རེད། རོ་ཨ། བོད་ས་ཆ་མིག་གིས་མཐོང་མ་མྱོང་བ། ཉི་མ་གཅིག་བོད་མཐོང་མ་མྱོང་བ་རོ་ཨ། བོད་རང་བཙན་དགོས་ཡོད་ལབ་ནས་རོ་ཨ། བོད་པའི་སྐོར་ལ་ག་རེ་སློབ་སྦྱོང་བྱས་ཡོད་རེད། འདྲེ་ད་ལི་བཟང་ངན་ཚོ་གིས། རྒྱ་མི་གི་བསམ་བློ་བཏང་སྟངས་ག་འདྲས་ཡོད་མེད་ག་རེ་ཧ་གོ་གི་ཡོད། དེབ་ནང་ལ་ཀློག་བཞག་རྒྱུ་དེ་མ་གཏོགས་ཧ་གོ་གི་མེད་བ། མི་དངོས་གནས་ཁོ་ར་རྒྱ་མི་གི་བ་ལ་མྱངས་ནས་དཀའ་ངལ་སྤྲད་ནས་ཡོང་བསྡད་མཁན་དེ་ཚོ་གིས་གསང་སྤྱོད་གང་སྐུ་ཅིག་ཤེས་ཀྱི་མ་རེད། ཁྱོད་ཚོ་ཨིན་ཇི་སྐད་ཏོག་ཙམ་ཤེས་པ་ཙམ་གྱིས་ཞེ་པོ་ཤེས་ཡིན་བསམ་གྱི་འདུག་བས། དཀོན་མཆོག་ལ་ཡིན་ད་ང་སྙིང་རྗེ་གི་འདུག་ཇོ་བོ་རིན་པོ་ཆེ་དང་ང་རང་འདྲེ་ད་ལི་བཟང་ངན་ཡིན། ང་ཇོ་བོ་རིན་པོ་ལ་ཡིན་ད་ངས་ཉི་མ་གཅིག་ང་རང་གི་བསམ་བློ་མང་པོ་ཅིག་ལ་བཏང་ཡོང་དུས། ངེད་ཀྱི་སྲིད་སྐྱོང་བློ་བཟང་སེང་གེ་དེ་ལ་རྒྱབ་སྐྱོར་བྱེད་མཁན་ག་འདྲས་འདུག་རོ་ཨ། བོད་ནས་སླེབས་མཁན་ག་ཚོད་ཀྱིས་རྒྱབ་སྐྱོར་བྱེད་ཀྱི་འདུག་རོ་ཨ། རྒྱ་གར་ལ་སྐྱེས་བསྡད་མཁན་ག་ཚོད་ཀྱིས་རྒྱབ་སྐྱོར་བྱེད་ཀྱི་འདུག་རྒྱབ་སྐྱོར་ཚད་མཐོན་པོ་རེད། འདི་བྱས་ནས་སྲིད་སྐྱོང་བློ་བཟང་སེང་གེ་དེ་ལ་འཇོན་ཐང་འདུག་ལབ་ཡ་དེ་རྒྱུ་མཚན་དེ་འདྲས་ག་ལ་ཡོད། སྤེན་པ་ཚེ་རིང་ལ་བསམ་བློ་བཏང་དང་། རོ་ཨ། བོད་ནས་སླེབས་མཁན་ག་ཚོད་ཀྱིས་རྒྱབ་སྐྱོར་བྱེད་ཀྱི་འདུག་ཁོ་རང་ཕ་ཡུལ་དེ་མ་བརྩིས་ནས་ལ་ཡིན་ད། ཨ་མདོ་ཁ་ཤས་ཅིག་མ་བརྩིས་ནས། རོ་ཨ། བོད་ནས་སླེབས་མཁན་ག་ཚོད་ཀྱིས་རྒྱབ་སྐྱོར་བྱེད་ཀྱི་འདུག་རྒྱ་གར་ལ་བསྡད་མཁན་ག་ཚོད་ཀྱིས་རྒྱབ་སྐྱོར་བྱེད་ཀྱི་འདུག་འདི་ནས་ཧ་གོ་དགོས་རེད། སྤེན་པ་ཚེ་རིང་གིས་བོད་ཀྱི་གནད་དོན་དེ་མཁྱེན་གྱི་མེད་བ། སྤེན་པ་ཚེ་རིང་བོད་ཉི་མ་གཅིག་མཐོང་མྱོང་མེད་བ། རོ་ཨ། བོད་མཐོང་མ་མྱོང་མཁན། བོད་ཀྱི་གནད་དོན་ཧ་མ་གོ་མཁན། གནད་དོན་ཞེ་པོ་ཧ་གོ་གི་ཡོད་ལབ་ཀྱི་ཡོད་རེད་ད། གནད་དོན་ཧ་གོ་ན་ང་ཚོ་འདི་གི་ཊི་བེཊ་ཊི་ཝི་ནང་ལོགས་ལ། འདི་གཡས་གཡོན་ལ་བསྡད་བསྡད་མཁན་མི་ཁ་ཤས་ཅིག་ལ་དྲི་བ་དྲིས་རོ་ཨ། གཞས་ཁ་ཤས་ཅིག་གཞས་པ་ཁ་ཤས་ཅིག་ལ་དྲི་བ་དྲིས་ནས་བསྡད་བསྡད་པ་འདི་བོད་ཀྱི་གནད་དོན་མ་རེད་བ། བོད་ཀྱི་གནད་དོན་དངོས་གནས་ཧ་གོ་གི་ཡོད་ན་ད་ལྟ་དུས་ཚོད་དུས་ཚོད་ལ་ག་རེ་ག་རེ་འགྱུར་བ་འགྲོ་གི་འདུག་ག་འདྲ་ག་འདྲ་འགྲོ་གི་འདུག་འདི་ཚོ་ཧ་གོ་གི་རེད་བ། སྤེན་པ་ཚེ་རིང་ག་རེ་ཧ་གོ་གི་ཡོད་བོད་གནད་དོན་སྐོར་ལ། རྒྱ་མི་ཉི་མ་གཅིག་མཐོང་མྱོང་ཡོད་མ་རེད། དྲང་པོ་ལབ་དགོས། རྒྱ་མི་མཉམ་དུ་ཉི་མ་གཅིག་བསྡད་ནས་སྐད་ཆ་བཤད་མྱོང་ཡོད་ཀྱི་མ་རེད་བ། ཞེ་པོ་ཅིག་ཧ་གོ་ཡོད་དོན་དུ་བྱས། འདི་ཚོ་བོད་ཀྱི་གནད་དོན་འདི། བོད་ཀྱི་གནད་དོན་འདི། བོད་ནས་ཡོང་མཁན་ཚོ་གིས་ཧ་གོ་གི་རེད། མགོ་ཚོས་སོང་། ད་ངས་ཁྱོད་རང་ཚོ་ལ་རོ། ད་འདི་སྐད་ཆ་གཅིག་རེད། ད་སྐད་ཆ་འདི་ག་ལ་རྫོགས་ཡ་ཡོད་མ་རེད་ད། དྲང་པོ་ལབ་དགོས། སེམས་པ་ལ་ན་ཚ་བཟོས་བཞག་རྒྱུ་དེ་ཚོ་རོ། མ་གཅིག་བཤད་དགོས་ན་ཉི་མ་18་བཤད་བཞག་ན་ཡང་རྫོགས་ཡ་མི་འདུག་ཡིན་ན་ཡང་། ད་ཉེ་བའི་ཆར་ལ་ད་རིང་ཁ་སང་། སྤྱི་ཚོགས་ནང་ལོགས་ལ། བཙན་བྱོལ་གྱི་སྤྱི་ཚོགས་ནང་ལོགས་ལ་སྐད་ཤུགས་ཆེ་རུ་ཆེ་རུ། ཆོས་བརྒྱུད་ཀྱི་སྤྱི་འཐུས་དགོས་མེད་པ་དང་ཆོལ་ཁ་གི་སྤྱི་འཐུས་དགོས་མེད་པ་དང་མི་མང་ག་ལ་མི་མང་བགོ་བཤའ་བརྒྱབ་ནས་དགོས་ཡོད་ལབ་བསྡད་མཁན་དེ་འདྲས་སྐད་ཤུགས་ཆེ་རུ་ཆེ་རུ་འགྲོ་བསྡད་མཁན་འདུག་ད་དེ་ཚོ་ལ་ལན་ཅིག་བརྒྱབ་ན་བསམ་སོང་། གལ་སྲིད། ཆོས་བརྒྱུད་སྤྱི་འཐུས་ལབ་ཡ་དེ་དགོས་མེད་པ་ར་ཅིག་ཡིན་ནའང་། རོ། དགོས་ཡོད་མེད་དེ་དང་པོ་ཕར་བཞག་དང་པོ་དེ་ལ་རྒྱུ་མཚན་ག་རེ་བལྟ་དགོས་རེད། ཆོས་བརྒྱུད་སྤྱི་འཐུས་ལབ་ཡ་དེ། བཙན་བྱོལ་ནང་ལོགས་ལ་ཡོད་བསྡད་པའི་བོད་པ་གཅིག་པོ་ལ་གཞི་བཞག་ནས་ཆོས་བརྒྱུད་སྤྱི་འཐུས་དེ་བཟོས་ཀྱོག་རེད་པས། བོད། རོ། གཞིས་བྱེས་གཉིས་ཀྱི། ཨ་ནི། གཞིས་བྱེས་གཉིས། གཞི་ལ་བཞག་ནས། རོ། ཨ་ནི་ཆོས་བརྒྱུད་སྤྱི་འཐུས་བཟོས་རེད་པས། འདི་ཧ་གོ་དགོས་རེད་ད་ང་རང་ཚོ་གིས། གལ་སྲིད་འདི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་གཅིག་པོ་གི། ཨ་ནི། ཆོས་བརྒྱུད་སྤྱི་འཐུས། བཙན་བྱོལ་སྤྱི་ཚོགས་ནང་ལོགས་གཅིག་པོ་གཅིག་གི་ལ་དམིགས་སུ་བཀར་ནས་ཨ་ནི་ཆོས་བརྒྱུད་སྤྱི་འཐུས་འདི་བཙུགས་རེད་ལབ་པ་ར་ཅིག་ཡིན་ན་དང་པོ་བཙུགས་དགོས་ཡའི་རྒྱུ་མཚན་འདི། འདི་ཡིན་པ་ར་ཅིག་ཡིན་ན། ཆོས་བརྒྱུད་སྤྱི་འཐུས་མི་དགོས་ལབ་ན་ང་ངོས་ལེན་བྱེད་ཀྱི་ཡོད་ཁྱོད་ཚོ་མཉམ་དུ། རོ། དགོས་མེད་པ་ཆགས་ཤོག་རོ། ཡིན་ནའི་འདི་གཞིས་བྱེས་གཉིས་ལ། བོད་དང་། རོ། བཙན་བྱོལ་ལ་ཡོད་བསྡད་མཁན་བོད་གཞིས་ནང་ལོགས་ལ་ཡོད་བསྡད་མཁན་འདི་ཚོ་ཚང་མའི་གི། སྒང་ལ་བཙུགས་པ་ར་ཅིག་ཡིན་ན། ང་ཚོ་ཆབ་སྲིད་ཀྱི་དཔོན་པོ་ཆགས་དགོས་རེད་འདི་ཚོ། ཆོས་བརྒྱུད་སྤྱི་འཐུས་འདི་ཚོ། བོད་ནང་ལོགས་ལ་རྒྱ་མི་གི་དཀའ་ངལ་མང་ཤོས་སྤྲད་ས་དེ་དགོན་པ་གྲྭ་པ་ཨ་ནི། རོ། འདི་ཚོ་སྒང་ལ་སྤྲད་དགོས་རེད། ད་ལྟ་ཡང་སྤྲད་དང་སྤྲད་བཞིན་པ་རེད། རོ། དེ་ཡིན་དུས་ཙམ་པ་ལ་ཁོང་ཚོ། རྒྱ་མི་ལ་ང་ཚོ་གི་ཁ་གཏད་བཅག་ཡ་ལ། ཆོས་བརྒྱུད་སྤྱི་འཐུས་དེ་དགོས་དང་མི་དགོས་ལབ་ཡ་དེ་ཁྱོད་རང་ཚོ་བསམ་བློ་ཆུང་དྲགས་རེད་ད། བསམ་བློ་ཆུང་དྲགས་རེད་ད། ཆོས་བརྒྱུད་སྤྱི་འཐུས་མི་དགོས་ལབ་མཁན་དེ་ཚོ། རོ། བོད་ཀྱི་དང་གཞིས་བྱེས་གཉིས་ཀྱི་སྐུ་ཚབ་ཅིག་མཚོན་གྱི་ཡོད་ན། བོད་ནང་ལོགས་ལ་ད་ལྟ། ཆོས་སྒང་ལ་ང་ཚོ་ག་ཚོད་ཀྱི་རོ་སྡུག་སྦྱོང་མནར་གཅོད་བྱེད་ཀྱི་ཡོད་བ་དེ། མི་སྒེར་པ་གཅིག་དང་དགོན་པ་གྲྭ་ཚང་དེ་འདྲས་ལ་གཅིག་ལ་གནོད་གཅོད་ཅིག་བྱེད་ཀྱི་ཡོད་ན། དེ་དགོན་པ་གྲྭ་ཚང་ལ་གནོད་གཅོད་མང་ང་ཅིག་དང་ཨ་ནི་དཀའ་ངལ་མང་ང་ཅིག་འཕྲད་ཀྱི་ཡོད་བ་དེ་ང་ཚོ་གསལ་པོ་རེད་བ། དེ་འདྲས་གསལ་པོ་ཡིན་དུས་ཙམ་པ་ལ་ང་ཚོའི་གི་ཁོང་ཚོའི་གི་ཨ་ནི་བསམ་དོན་དེ་སྤྱི་ཚོགས་ཀྱི་སྡིངས་ཆ་འདི་ག་ལ་རེད་བ། ང་ཚོ་བཙན་བྱོལ་གཞུང་བཙན་བྱོལ་དབུས་བོད་མི་སྒྲིག་འཛུགས་ལབ་ཡ་འདི་གི་ཨ་ནི་ཆབ་སྲིད་ཀྱི་ཨ་ནི་ཁང་པ་སྐད་གྲགས་ཆེ་ཤོས་པར་ལི་མེན་ལབ་ཡོད་རེད་བ། ང་ཚོ་རེད་བ། འདིའི་ནང་ལོགས་ལ་བཤད་ཡ་གི་ཐོབ་ཐང་ཡོད་རེད་ཡོད་མ་རེད། ཁོང་ཚོ་དགོས་འདུག་དགོས་མི་འདུག་དེ་ཚོ་རྩིས་རྒྱབ་དགོས་རེད་བ། ཁོང་ཚོའི་སྐད་དེ་བོད་ནང་ལོགས་ལ་ད་ལྟ་བོད་ནང་ལོགས་ལ་དངོས་གནས་ཁོ་རང་དགོན་པ་དང་ཨ་ནི་གྲྭ་བ་ཨ་ནི་དེ་ཚོ་ལ་དཀའ་ངལ་འཕྲད་བསྡད་རྒྱུ་དེ་ཚོ་གི་སྐད་དེ་སུས་རྒྱག་གི་རེད། རྒྱལ་བ་རིན་པོ་ཆེ་གིས་དང་པོ་ཆོས་བརྒྱུད་སྤྱི་འཐུས་དེ་བཙུགས་དགོས་ཡ་རྒྱུ་མཚན་ག་རེ། རྒྱ་གར་གཅིག་པོ་ལ་བསྡད་དེ་ངེད་ཀྱི་དམིགས་སུ་བཀར་ནས་བཙུགས་རྒྱུ་རེད་པས། དེ་ཚོ་ཧ་གོ་དགོས་རེད་ད། ཁྱེད་རང་ཚོ་ཕྱོགས་གཅིག་ནས་རྒྱལ་བ་རིན་པོ་ཆེ་ཞེ་པོ་བརྩི་གི་ཡོད་ལབ་ཡོད་དོ། ཕྱོགས་གཅིག་ནས་རྒྱལ་བ་རིན་པོ་ཆེ་གིས་གསུངས་བཞག་རྒྱུ། རྒྱལ་བ་རིན་པོ་ཆེ་གིས་དེ་ནས་མ་དཔེ་ཁོ་རང་ཐུགས་རྗེ་གཟིགས་པ་ཆེན་པོ་རེད་བ། སྤེན་པ་ཚེ་རིང་སྐད་ལ་མ་སོང་ན་བསམ་བློ་གུ་ཡངས་གཅིག་ག་ལ། ཨ་ནི་རྒྱལ་བ་རིན་པོ་ཆེ་གིས་ཐུགས་བསམ་བཞེས་ཀྱི་ཡོད་བ་དེ། ཁྱེད་རང་ཚོ་གིས་རྩིས་མེད་བཏང་གི་འདུག་བ། ཆོས་བརྒྱུད་སྤྱི་འཐུས་དགོས་མི་འདུག་ལ། འདྲེ་ད་ལི་ཟ་ངེས་ཅིག་གིས། གང་ཟག་དེ་གྲྭ་བ་འདི་དང་དེ་ཚོ། ཇོ་བོ་རིན་པོ་ཆེ་ཚོ་བོད་མི་གིས་མཐོང་མྱོང་ཡོད་ཀྱི་མ་རེད། འདྲེ་ད་ལི་ཟ་དེ་ངེད་ཀྱི་མི་གཅིག་རེད། དང་པོ་ཁོ་རང་ནས་སེམས་པ་ཆུང་དྲགས། ཁོ་བཙན་བྱོལ་སྤྱི་ཚོགས་དེ་མ་གཏོགས་མཐོང་ཡོད་མ་རེད་བ། བོད་ནང་གི་གནད་དོན་དེ་ཚོ་གང་གོ་ཅིག་མཁྱེན་གྱི་མེད་པའི་གི་རྟགས་མཚན་གསལ་པོ་དེ་ག་རེ་རེད། བོད་སྤྱི་པ་དེ་ངས་འོན་ཏེ་ཕྱིན་ལབ་ཀྱི་ཡོད། སྤེན་པ་ཚེ་རིང་གི་རྒྱབ་སྐྱོར་མང་པོ་བྱས། བོད་ནང་གི་གནས་ཚུལ་དེ་ཚོ་མགོ་ཚོས་ཀྱི་མི་འདུག་བོད་ནང་ནས་ཡོང་མཁན་དེ་ཚོ་གསར་དུ་འབྱོར་མཁན་ལབ་ཀྱི་རེད་བ། བོད་ནང་ནས་ཚུར་འབྱོར་ཡོང་མཁན་དེ་ཚོ། དེ་ཚོའི་སྐད་ཆ་དེ་ཉན་གྱི་མི་འདུག་དེ་ཚོ་གསར་འབྱོར་སྐད་ཆ་རེད། གསར་འབྱོར་རེད། སྨྱོན་པ་རེད། ཧ་ལས་མ་སོང་། ད་གསར་འབྱོར་ལབ་དུས་ཙམ་པ་འདྲེ་ཡིན་པ་འདྲ་བོ་ཅིག་བརྩི་བསྡད་མཁན་གྱི་མི་དེ་ཚོ། རོ། ཁྱེད་རང་ཚོ་གིས་འདི་མགོ་ཚོས་ཀྱི་མི་འདུག་བ། འདི་གཅིག་རེད། རོ། དང་པོ་ཕར་དྲི་བ་འདི་ཡིན་ད། ཆོས་བརྒྱུད་སྤྱི་འཐུས་དེ་རྒྱལ་བ་རིན་པོ་ཆེ་གིས་བཙུགས་གནང་ཞུས་ཡོད་རོ། གལ་ཆེན་པོ་ཅིག་ལ་གཟིགས་ནས་བཙུགས་གནང་ཞུ་ཡས་དེ་ང་ཚོ་གཞིས་བྱེས་གཉིས་ཀྱི་ཆེད་དུ་རེད་པས་མ་རེད་པས། རོ། བཙན་བྱོལ་སྤྱི་ཚོགས་ནང་ལ་བསྡད་དེ་ངས་བཙན་བྱོལ་གྱི་རོ། བོད་པ་ཁ་འཐོར་ཁ་ཤས་ཅིག་གི་ཆེད་དུ་བཟོས་རེད་པས། དེ་བཟོས་ཡོད་ན་ནི་དགོས་ཡ་ཡོད་མ་རེད། མགོ་ཚོས་སོང་བ་ད། འདི་ཧ་གོ་དགོས་ཡ་དཔེ་གལ་ཆེན་པོ་རེད་ད། ཁ་ནས་ད་ག་ཆོས་བརྒྱུད་སྤྱི་འཐུས་དགོས་མི་འདུག་དགོས་མི་འདུག་སྤྱི་བཏང་གི་དགོས་མི་འདུག་ལབ་དེ་ཁྱོད་རང་ཚོ་གི་སེམས་པ་ན་ད། ད་ལྟ་དུས་ཚོད་འདི་ལ་ཆོས་བརྒྱུད་སྤྱི་འཐུས་དེ་གིས་བོད་བསྐྱབས་པ་དེ་ཁྱོད་ཚོ་བརྗེད་ཚར་འདུག་བ། ངས་འོ་འདི་ལ་དབོར་ད་ཟ་ས་ནང་ལ་བཏང་གི་འདུག་ཁྱོད་ཚོ། ད་ལྟ་ང་ཚོ་ཆོས་བརྒྱུད་སྤྱི་འཐུས་ད་དགོས་མེད་པ་ཆགས་ཤག་ཆོས་བརྒྱུད་སྤྱི་འཐུས་དགོས་མེད་པ་ཆགས། ཆོལ་ཁ་སྤྱི་འཐུས་དགོས་མེད་པ་ཆགས་ཤག་རོ། མི་འབོར་གྱི་གྲངས་བཤད་ག་ལ་ཆོལ་ཁ་གི་ཨ་ནི་མི་འབོར་ཆོལ་ཁ་སྤྱི་འཐུས་དགོས་མི་འདུག་ཁྱོད་རང་ཚོ་ལབ་ཀྱི་ཡོད་རེད་བ། ཡ་ཡ། དགོས་མེད་པའི་དབང་དུ་བཏང་ཞུ་རོ། ད་ངས་ཁྱོད་རང་ཚོ་ལ་ཕར་ལབ་ཀྱི་ཡོད་རེད་ད། ཁྱོད་རང་ཚོ་གི་ལབ་རྒྱུ་འདི་ག་ལ་ངས་ཕར་འགྲེལ་བཤད་རྒྱག་གི་ཡོད་རེད་ད། ཆོལ་ཁ་གི་སྤྱི་འཐུས་དེ་མི་དགོས་ན་ཨ་ནི་ང་ཚོ་མི་མང་གི་གྲངས་ཐོ་ག་ལ་རོ། མི་མང་སྟོང་ཕྲག་ལྔ་ཙམ་ལྔ་ཙམ་ཡོད་ས་ལ་སྤྱི་འཐུས་རེ་རེ་བཙུགས་ག་བྱེད་ཞུ་རོ། སྤྱི་འཐུས་རེ་རེ་བཙུགས་ཡས་ཀྱི་འཆར་གཞི་ཡིན་པ་ཆ་ཞུ། ཡ་ཡ། ད་དེ་འདྲའི་བྱེད་དུས་ཙམ་པ་ལ་ད་རྩིས་རྒྱག་དགོས་རོ། དང་པོ་དེ་ལ། ཆོལ་ཁ་གི་སྤྱི་འཐུས་མེད་པ་བཟོ་ཡས་ལ། དང་པོ་ང་ཚོ་ཨ་མདོ་སྤྱི་འཐུས་གཅིག་མེད་པ་བཟོ་དགོས་རེད་ད། ཨ་མདོ་སྤྱི་འཐུས་10་དེ་བཅུ་ཆ་མེད་པ་བཟོ་དགོས་རེད་ད། འདི་དང་པོ་བཟོས་རོ། ག་ཅི་ལབ་ན་མི་ཉུང་ཤོས་ནས་ཡར་འགོ་བཙུགས་དགོས་རེད་བ། ད་ང་ཚོ་ཆོལ་ཁ་ནང་ནས་མི་འགོ་བཙུགས་དགོས་རེད་བ། ཆོལ་ཁ་ནང་ནས་འགོ་བཙུགས་དུས་ཙམ་པ་ལ་དང་པོ་དེ་ལ་ཨ་མདོ་སྤྱི་འཐུས་མེད་པ་བཟོས་རེད། ག་ཅི་ལབ་ན་ཨ་མདོ་སྟོང་ཕྲག་10་ཡས་ཡོད་མ་རེད། བཙན་བྱོལ་སྤྱི་ཚོགས་ནང་ལ། ཁོང་ཚོ་ལ་སྤྱི་འཐུས་10་གི་ཐོབ་ཐང་ག་བ་ཡོད་རེད། རེད་བ། སྤྱི་འཐུས་10་གི་ཐོབ་ཐང་གཅིག་པ་སྤྲད་བཞག་ཡོད་རེད་བ། ཨ་མདོ་སྟོང་ཕྲག་10་ལས་ཉུང་ང་ཡོད་རེད་ད། རེད་བ། མདོ་སྟོད་ཀྱི་འོས་ཤོག་ལ་འདི་དང་ཨ་མདོ་གི་འོས་ཤོག་ཀྲོབ་འདི། མགོ་འདི། རོ། མདོ་སྟོད་ཀྱི་འོས་ཤོག་མཐའ་མ་འདི་དང་ཨ་མདོ་གི་འོས་ཤོག་མང་ཤོས་འདི་བརྩི་བ་ར་ཅིག་ཡིན་ན་མདོ་སྟོད་ཀྱི་འོས་ཤོག་མཐའ་མ་འདི་མང་ང་ཡོད་རེད་བ། འདི་ཡིན་དུས་ཙམ་པ་ལ་ཨ་མདོ་འདི་ག་ཉུང་ཉུང་ཡོད་རེད་བ། འདི་ཡིན་དུས་དང་པོ་ཨ་མདོ་ཚང་མ་ཕུད་ཞུ་རོ། ད་ཁྱོད་ཚོ་ལ་སྤེན་པ་ཚེ་རིང་རྒྱབ་སྐྱོར་གྱི་ལབ་ཀྱི་ཡོད་རེད་ད། འདི། ངེད་ཀྱི་ད་ལྟ་དེ་མདོ་སྨད་ཀྱི་མི་གཟིགས་དེ་ངས་དེ་འདྲས་ཡོད་ར་ཅིག་ཡིན་ན། མདོ་སྨད་ཀྱི་ཨ་མདོ་གི་ཉན་དེ་ངས་ཡོད་ར་ཅིག་ཡིན་ན། དེ་སྤེན་པ་ཚེ་རིང་རྒྱབ་སྐྱོར་གྱི་ལབ་ཀྱི་ཡོད་རེད་ད། ངས་ལབ་རྒྱུ་ངས་ལབ་ཀྱི་ཡོད་མ་རེད་ད་དེ། ངས་ལབ་རྒྱུ་ཡོད་མ་རེད་ད། རོ། མི་མང་གི་གྲངས་འབོར་སྒང་ལ་སྤྱི་འཐུས་བཟོ་དགོས་རེད། རོ། སྤེན་པ་ཚེ་རིང་རྒྱབ་སྐྱོར་གྱི། འདི་ལབ་ཀྱི་ཡོད་རོ། འདི་ལབ་པ་ར་ཅིག་ཡིན་ན་འགྲིག་གི་འདུག་ད། ཨོ་ཁེ་འགྲིག་གི་འདུག་མི་མང་གི་གྲངས་འབོར་སྒང་ལ་རྩིས་རྒྱག་པ་ར་ཅིག་ཡིན་ན་དང་པོ་མདོ་སྨད་ཀྱི་མི་མང་འདི། གྲངས་ཀ་ནང་ནས་གྲངས་ཀ་ཐིག་གི་མ་རེད་ད། སྤྱི་འཐུས་རྐང་གཅིག་ཐོབ་གི་མ་རེད་ད། མི་སྟོང་ཕྲག་10་ལས་ཉུང་ང་ཡོད་རོ། རྐང་གཅིག་ཐོབ་གི་མ་རེད། ད་དེ་ནས་ཁམས་པ་རྩིས། དང་པོ་འདི་མེད་པ་བཟོས། དེ་ནས་ཁམས་པ་རྩིས། ཁམས་པ་ལ་ཕལ་ཆེར་སྤྱི་འཐུས་གསུམ་བཞི། འདི་ལས་ལྷག་ག་ཐོབ་གི་མ་རེད་ད། རེད་བ། ད་ ད་སྤྱི་འཐུས་གསུམ་བཞི་ལབ་དུས་ཙམ་པ་ད་སྤྱི་འཐུས་རེད་བ་30་ལྷག་ཙམ་ཅིག་ད་ཆོས་བརྒྱུད་ཀྱི་སྤྱི་འཐུས་ཡོད་མ་རེད་བ། 44། ད་10 10 10 རེད་བ། 30་བརྩི་དགོས་རེད་བ། 30་ནང་ནས་ཁམས་པ་ཁ་ཅིག་འདི་ཡིན་པ་ཆ་ཞུ། ད་སྤྱི་འཐུས་གསུམ་བཞི་ཅིག་ལྔ་ཡོད་པ་ཆ་ཞུ། ད་མང་ཤོས་བརྩི་ན་ལྔ་ཡོད་པ་ཆ་ཞུ། ལྔ་མེད་པ་ཆ་ཞུ་བ། འདི་ལབ་དུས་ཙམ་པ་ལ་ད་སྤྱི་འཐུས་25ཅིག་དབུས་གཙང་ནས་ཆགས་དགོས་འདུག་བ། རེད་བ། དབུས་ནས། ད་དབུས་གཙང་ནང་ལོགས་ལ་ཡང་མི་འབོར་གྲངས་ཀ་བརྩི་དགོས་རེད་བ་མ། འདི་ཡིན་དུས་ཙམ་པ་ལ་སྟོད་པ་ལ་སྤྱི་འཐུས་གཅིག་ཐོབ་ཐོབ་ཁོ་བོ་རེད། སྟོད་པ་མི་ཉུང་། ད་མང་ཤོས་དེ་སྟོད་པ་འདྲ་བོ་ཆགས་བསྡད་རེད་བ། མང་ཤོས་འདྲ་བོ་དེ་སྟོད་པ་ཆགས་བསྡད་རེད་བ། འདི་ཡིན་དུས་ཙམ་པ་ལ་ད་སྟོད་པ་ལ་སྤྱི་འཐུས་གཅིག་ཐོབ་དགོས་རེད་ད། རེད་བ། གཙང་པ་དེ་ཚོ་ལ་ད་ཐོབ་ཡ་ཡོད་མ་རེད། ག་ཅི་ལབ་ན་གཙང་པ་གྲངས་ཀ་བརྩི་བ་ར་བྱས་ན་མི་ཉུང་ཉུང་ཞེ་པོ་རེད། འདི་ཡིན་དུས་ཙམ་པ་ལ་སྟོད་པ་ལ་མི་གཅིག་གཉིས་ཅིག་ཐོབ་ཐོབ་ཁོ་བོ་རེད། གཉིས་ཐོབ་པ་ཆ་ཞུ་ད། ད་23དེ་མངའ་རིས་བསྐོས་དགོས་རེད་ད། དེ་100%རེད། མངའ་རིས་མང་ཤོས་རེད་བ། རེད་བ། བཙན་བྱོལ་སྤྱི་ཚོགས་ནང་ད་སྤྱི་འཐུས་23མངའ་རིས་བྱས། སྟོད་པ་གཉིས་བྱས། ཁམས་པ་ལྔ་བྱས། ཨ་མདོ་ནི་ཡོད་མ་རེད། ད་ག་རང་ག་ལ་སྤྱི་འཐུས་30རེད་བ། ཆོས་བརྒྱུད་སྤྱི་འཐུས་ནི་མོ་གོ་ལ་གོ་རེད་བ། ད་དེ་འདྲ་ཡིན་པ་ར་བྱས་ན་འདི་འདོད་པ་ཡོད་ར་བྱས་ན་འགྲོ་ཡ་རེད། ད་ངས་ང་ནི་འགྲིག་ས་རེད་ལབ་གོ་རེད་ད་ངས། རེད་བ། དབུས་པ་ནང་ལ་དབུས་གཙང་ནང་ལོགས་ལ་རེད་བ། རེད་བ། སྟོད་པ་ད་མང་ཤོས་རེད། སྟོད་པ་དང་མངའ་རིས་མང་ཤོས་རེད། འདི་རྗེས་ལ་སྟོད་པ་རེད། འདི་ནང་གཙང་པ་རེད། གཙང་པ་ནི་གྲངས་ཀ་ནང་ལ་ད་ཨ་མདོ་མི་སྟོང་ཕྲག་10་གྲངས་ཀ་བརྩི་གི་མེད་ན། སྤྱི་འཐུས་ཐོབ་གི་མེད་ན། གཙང་པ་ད་ཐོབ་ཡ་ཁོ་ར་ཡོད་མ་རེད། འདི་ནང་བཞིན་གྱི། འདི་ནང་བཞིན་གྱི། ཨ་ནི། སྟོད་པ་ལ་ད། སྟོད་པ་ཏོག་ཙམ་ཡོད་རེད་བ། འདི་ཡིན་དུས་ཙམ་པ་སྟོད་པ་དེ་ཚོ་གྲངས་ཀ་མི་འབོར་གྲངས་ཀ་བརྩི་བ་ར་བྱས་ན་གཅིག་གཉིས་ཐོབ་གི་རེད། ཨ་ནི་གཞན་པ་ཚང་མ་མངའ་རིས་རེད། ད་འདི་ཡིན་དུས་ཙམ་པ་མངའ་རིས་སྤྱི་འཐུས་23བྱས། འདི་འགྲིག་གོ་རེད་ད། ད་མངའ་རིས་སྤྱི་འཐུས་23བྱས། ཨ་ནི་དེ་འདྲ་རྩིས་རྒྱག་དགོས་རེད་ད། ཁྱེད་རང་ཚོ་ཞེ་པོ་ཤེས་ཀྱི་འདུག་ཨ། ཡིན་རྒྱུ་ཁྱེད་རང་ཚོ་གི་འདི་སྤེན་པ་ཚེ་རིང་གི་ཚོགས་རྒྱབ་སྐྱོར་བྱེད་དེ་ངེད་ཚོ་གི་ལབ་གོ་རེད་ད། བོད་དེ་ག་འདྲས་གཏོར་ཡ་རྩིས་རྒྱག་གི་འདུག་སོ་སོ་རྐང་པ་ལ་སོ་སོ་སྟ་རེ་གཞུ་གོ་རེད་ད། དབུས་གཙང་མི་དེ་ཚོ་ཁ་ལ་ཉན་རྒྱུ་ཡོད་མ་རེད། དབུས་གཙང་མི་མང་ང་ཡོད་རེད། ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་60%ཡོད་རེད། ཡིན་ནའི་ག་རེ་མགོ་ཚོས་ཀྱི་མི་འདུག་ལ་ད། མི་དེ་ཚོ་གི་སྐད་ཆ་བཤད་ཡོང་དུས་ཙམ་པ་ལ་མ་དངོས་གནས་ཁོ་རང་བབས་ས་འདི་རེད་ད། རེད་བ། དེ་འདྲ་ཡིན་པ་ར་བྱས་ན་ད་ང་ཚོ་གི་བོད་འདི་མངའ་རིས་ཀྱིས་ཟིན་བཞག་ན་འགྲིག་ས་རེད་བ་ཨ་ནི། རེད་བ་ཡ། ང་ལ་དཀའ་ངལ་གང་མི་འདུག་དཀོན་མཆོག་གསུམ་ལ་ཡིན་ད། རེད་བ། མི་ཐེབས་ཆག་ཁ་ཤས་ཅིག་ལག་པ་ལ་འགྲོ་བ་ལ་ད་མངའ་རིས་ལག་པ་ལ་འགྲོ་ན་དྲག་ས་རེད་ད། རེད་བ། མངའ་རིས་ཀྱི་23འདི་ཟིན་ད། དབུས་གཙང་ནང་ལོགས་ལ་མངའ་རིས་ཡིན་པ། རེད་བ། ཁྱེད་རང་ཚོ་ད་ད་རེས་ཁ་སང་ཞེ་པོ་ཅིག་ལ་ཤར་མ་གཏོགས་རེད་བ། ཡ་བྱེད་ན་མ་བྱེད་ན་མངའ་རིས་རེད། མངའ་རིས་མི་དྲག་ག་དེ་ཚོ་ནི་དཀོན་མཆོག་གསུམ་དབུས་གཙང་མི་དེ་ཚོ་གིས་ག་འདྲས་མཐོང་ཆུང་བྱེད་ཀྱི་འདུག་འདི་རེད་བ། ད་དོན་དག་རྡོག་རྡོག་ངས་དཀྲུག་ཤིང་རྒྱག་གི་མེད། ད་དངོས་ཡོད་གནས་སྟངས་རེད། ད་ཅོ་དབུས་གཙང་ནང་ནས་མི་སྐད་གྲགས་ཆེ་ཤོས་རེད་བ། ཀརྨ་པ་ཆོས་འཕེལ། འདི་ཡི་ནང་ནས་རེད་བ། ད་ངས་རྗེ་བཙུན་མི་ལ་དང་དེ་ཚོ་མི་ལ་དང་དེ་ཚོ་སྐབས་ཤེས་ཀྱི་ཡོད་མ་རེད་ད། རེད་བ། ད་འདིའི་རྗེས་ལ་བཙན་བྱོལ་སྤྱི་ཚོགས་ནང་ལ་དངོས་གནས་ཁོ་རང་མི་ལྷག་བསམ་ཅན་ཀརྨ་ཆོས་འཕེལ། ཏག་ཏག་བཟོས་སོང་བ་ཁྱེད་རང་ཚོ། རེད་བ། རྒྱལ་བ་རིན་པོ་ཆེ་གིས་ད་བཀའ་བཀྱོན་མི་མང་པོ་ལ་གནང་ཡོད་རེད། ཡིན་ནའི་ཀརྨ་ཆོས་འཕེལ་འདྲ་བོ། ཁྱེད་རང་ཚོ་གིས་ཏག་ཏག་བཟོས་སྟངས་དེ་ཁྱེད་རང་ཚོ་གིས། རྒྱལ་བ་རིན་པོ་ཆེ་གིས་ཨ་ནི་བཀའ་བཀྱོན་གནང་རྒྱུ་དེ་ཐུགས་བརྩེ་བ་ཆེན་པོའི་སྒང་ནས་སོ་སོ་གི་སྤུ་གུ་འདྲ་བོ་བྱས་ནས་བཀའ་བཀྱོན་གནང་རྒྱུ་དེ། ཕ་གིས་བུ་ལ་བཀའ་བཀྱོན་གནང་རྒྱུ་དེ་ཨ་ནི་ཁྱེད་རང་ཚོ་གིས་དཔེ་ཁོ་ར་ཆེན་པོ་བཟོས་ནས། མི་ཐ་མ་ཐག་གཅོད་དེ་ལ་བསད་སོང་བ། རེད་བ། འདི་ནང་བཞིན་གྱི་ཁྱེད་རང་ཚོ་རྩིས་རྒྱབ་ད་ད་ཡང་རྒྱོ། རེད་བ། ཁྱེད་རང་ཚོ་རྩིས་རྒྱབ་ད་ཉེ་བའི་ཆ་ལ། ཟླ་སྒྲོན་ཤར་ལུང་། རྒྱབ་སྐྱོར་བྱེད་མ་སོང་ཁྱེད་ཚོ་དབུས་གཙང་། ཁ་ནས་ད་དབུས་གཙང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 ་ལབ་ཀྱི་འདུག་བ། ཟླ་སྒྲོན་ཤར་ལུང་ལ་རྒྱབ་སྐྱོར་བྱེད་མ་སོང་བ། ག་རེ་བུ་མོ་དེ་འཇོན་ཐང་མེད་རེད་བས། ཁམས་པ་མི་གཅིག་གིས་དབུས་གཙང་མི་གཅིག་རེད་བ། ད་ཁྱོད་རང་ཚོ་དབུས་གཙང་དང་ཁམས་པ་མང་པོ་ཤེས་ཀྱི་འདུག་བ། ཁམས་པ་མི་གཅིག་གིས། བློ་བཟང་སེང་གེ། བློ་བཟང་སངས་རྒྱས་ལབ་ཡ་གཅིག་གིས་རེད་བ། སེང་གེ་ལབ། སྲིད་ཟུར་གྱིས། དབུས་གཙང་མི་གཅིག་ལ་དེ་འདྲའི་བརྩི་མཐོང་ཆེན་པོ་བྱས་ནས་རེད་བ། ཡ། བསྐོས་ཡོང་དུས་ཙམ་པ་ལ་མར་འཐེན་མཁན་རྐང་པ་འཐེན་མཁན་སུ་སུ་རེད། ཁྱོད་རང་ཚོ་མི་རེད་དོ། རེད་བ། པད་མ་འབྱུང་གནས། བཙན་བྱོལ་སྤྱི་ཚོགས་ཀྱི་གུ་གུལ་རེད་ལབ་གོ། རེད་བ། རྒྱབ་སྐྱོར་བྱེད་ཡིན་པའི་དབུས་གཙང་མི་གི། སོ་སོ་མི་ལ་དེ་འདྲའི་ཞེན་མེད་ད་ཁོ་ཞེ་པོ་ཅིག་མགོ་ཚོས་དོ་མགོ་ཚོས་ཀྱི་ཡོད་དོ་མདོག་བྱེད་ནས་རེད་བ། འགྲོ་ནས་རེད་བ། མི་ལ་རང་བཙན་དང་ཐུབ་བསྟན་ཐོགས་མེད་དང་ལྷག་བསམ་འདྲ་བོ་དེ་འདྲའི་གི་ཁ་ལ་ཉན་ནས་རེད་བ། པདྨ་ནེ་པཱལ་ཁྱོད་རང་ཡང་གཅིག་པ་རེད་ད། མི་ལ་རང་བཙན་དང་ཐུབ་བསྟན་ཐོགས་མེད་དང་ལྷག་བསམ་གྱི་ཁ་ལ་ཉན་ནས། མདོ་སྨད་མི་གཅིག་ལ་བླུགས་ཤར་ད། ངས་སྔོན་མ་ལབ་སོང་ཨ་ཁྱེད་རང་ཚོ། ངས་སྔོན་མ་ནས་ལབ་ཡིན་ངས། ཇོ་རིན་པོ། དབུས་གཙང་མི་འདི་ཁྱད་མཚར་པོ་དཔེ་འདུག་རྒྱུ་མཚན་ག་རེ་བྱས་ནས་ལབ་ཀྱི་ཡོད་ལབ་ན། ཁམས་པ་མི་གཅིག་གིས་མདོ་སྨད་མི་གཅིག་མར་བཞག་སྤེན་པ་ཚེ་རིང་མར་ད་ཁྱོད་རང་འཕོ་འགྱུར་བཏང་། དབུས་གཙང་མི་གཅིག་ཡར་བཞག་དུས་ཙམ་པ། སྐད་རྒྱག་ག་ག་འདྲས་སྐད་རྒྱག་ག་འགྲོ་མཁན་ཚང་མ་ཡི་གེ། རྒྱལ་བ་རིན་པོ་ཆེ་རོ། དོན་གཅོད་ནང་ལོགས་ལ་དོན་གཅོད་ཁང་ནང་ལ་སྐུ་ངོ་དོན་གཅོད་ཁང་ནང་ལོགས་ལ་སྐད་རྒྱག་ག་འགྲོ་མཁན་ཚང་མ་ནི་དབུས་གཙང་རེད། མདོ་སྨད་མི་གཅིག་ད་ཁྱོད་རང་ཚོ་མདོ་སྟོད་མདོ་སྨད་དབུས་གཙང་ལ་ནི་ད་ཆོལ་ཁ་གི་ཞུ་བཤད་ཕྱོགས་རིས་ག་ལ་བཤད་པ་ར་ཅིག་ཡིན་ན། ཨ་མདོ་མི་གཅིག་མར་ཕུད། དབུས་གཙང་མི་གཅིག་ཡར་བཞག་གོ་རེད་ད། རོ་ད་ཁྱོད་ཚོ་གི་བཤད་སྟངས་དེ་ལ་ལབ་ཡོད་ད། ད་དེ་བཞག་ཉེན་ཆེ་ལབ་གོ་རེད་ད། རོ། ད་ཁ་སང་བཅའ་ཁྲིམས་བཟོས་ནས་དོན་ཚན་རོ། ཁྲིམས་ཨང་ཀི་39་དོན་ཚན་ཨང་ཀི་39་བཟོས་ནས། རོ། ཚང་མ་གྲ་འགྲིག་པོ་བྱས། གསུམ་ཆ་གཉིས་ཀྱི་འོས་ཤོག་བླུགས་ཚང་མ་བྱས་ཚར་དུས་ཙམ་པ་ལ། ཚོགས་གཙོ། སྤྱི་འཐུས་ཚོགས་གཙོ་དགོངས་པ་ཞུ་དགོས་ཡ་ཆགས་ཡ་དེ་རྒྱུ་མཚན་ག་རེ། དབུས་གཙང་མི་གི་རྒྱབ་སྐྱོར་མེད་ར། དབུས་གཙང་མི་གཅིག་ལ། མདོ་སྟོད་མི་གིས་ད་རྒྱབ་སྐྱོར་བྱེད་བསྡད་དེ་ད། བསམ་བློ་དེ་ཚོ་བཏང་དགོས་ར། ཧ་གོ་དགོས་ར་ད། ཁྱེད་རང་ཚོ་དབུས་གཙང་དང་མང་པོ་ཞིག་ཤེས་ཀྱི་འདུག་ར། དཀོན་མཆོག་གསུམ་ལ་ཡིན་ད། ཡིན་ནས་དཀྲུག་ཤིང་དང་དཀྲུག་ཤིང་ལ་ཡིན་དུ་དཀྲུག་ཤིང་ག་རེ་རྒྱག་དགོས་ར། ཁྱེད་རང་ཚོ་གི་བྱེད་སྐྱོ་ཚང་མ་དཀྲུག་ཤིང་གི་ལས་ཀ་ཡིན་དུས་ཙམ་པ་ལ་ངས་འདི་ཏུ་ཁྱེད་རང་ཚོ་གི་པར་དང་མ་སོང་ནས་ཁྱེད་རང་ཚོ་ལ་སྟོན་ཡོང་དགོས་ར། དཀྲུག་ཤིང་ག་རེ་རྒྱབ་དགོས་ར། ཁྱེད་རང་ཚོ་གི་བྱེད་ཡིན་པ་ངས་ཀྱི་རྫུན་མ་ག་རེ་བཤད་ཀྱི་འདུག་ཁྱེད་རང་ཚོ་ག་རེ་ས་པོར་བྱེད་ཡོད། ཟླ་སྒྲོན་ཤར་གླིང་ལ་ས་པོར་ག་ཅིན་བྱེད་ཡིན་པས། ག་ཅིན་བྱེད་མེད། དབུས་གཙང་མི་མ་རེད་བས། རོ། ཁ་སང་སྤེན་པ་ཚེ་རིང་རྒྱབ་སྐྱོར་དེ་ཚོ་གིས་ག་རེ་ལབ་ཀྱི་འདུག་སྐད་ཆ། ཆོས་བརྒྱུད་སྤྱི་འཐུས་དགོས་མི་འདུག་ཆོས་བརྒྱུད་སྤྱི་འཐུས་དགོས་མེད་པ་ཆ་ཞུ། ཁྱོད་རང་ཚོ་མགོ་འཁོར་ཚུད་གོ་མ་རོ། ཁ་ཅིག་ནི་སྤེན་པ་ཚེ་རིང་ལ་ནག་པོ་བྱེད་ཀྱི་འདུག་ལབ་ནས་ཆོས་བརྒྱུད་སྤྱི་འཐུས་དགོས་མི་འདུག་ལབ་གོ་རོ། ཁྱོད་རང་ཚོ་གི་བསམ་བློ་བཏང་སྟངས་འདི་ག་ཟིག་གི་ཐབས་ཆག་རེད། སྤེན་པ་ཚེ་རིང་གི་བཀའ་ཤག་འདི་ལ། ཨ་ནི་ཆོས་བརྒྱུད་སྤྱི་འཐུས་ཚོ་གིས་བཀར་གི་འདུག་ལབ་ནས་རོ། དོན་དག་རྡོག་རྡོག་འོན་ཏེ་བཤད་ནས་རོ། ཁྱོད་ཚོ་ཆོས་བརྒྱུད་སྤྱི་འཐུས་དགོས་མི་འདུག་ལབ་གོ་རོ། བོད་སྤྱི་པ་ག་བ་འགྲོ་སོང་ཁྱོད་རང་ཚོ་གི། ཞབས་འདྲེན་ངོ་ཚ་ཡ་མེད་སྐྱོ། ད་འདོད་ཚུགས་ལ་ག་ཆག་ཅིག་ཧམ་པ་ར་ཅིག་དང་། མི་གཅིག་གི་དོན་དག་ཡིན་པ། ཚང་མ། ཡ་ཡ་ད་ཚང་མ་ལ་ཚེ་རིང་དགའ་ཤོས་བླ་མའི་སྐྱབས་བཀྲ་ཤིས་བདེ་ལེགས་བཱའི་བཱའི། སྐད་ཆ་མང་པོ་བཤད་ཚར་སོང་། འདི་པ་ར་ལ་ཅ་ལག་ཡ་ག་རེ་ཉོ་ཡོད་མེད་ཧ་ཡི་གོ་མ་སོང་། ད་མང་ཐག་ཆོད་ཅིག་བླུན་བླུན། ཡ་ཡ་ད་ཚེ་རིང་ལོ། ཨ་ནི། ད་ལྟ་གི་སྐད་ཆ་བཤད་བཞག་རྒྱུ་དེ་ཚོ་ཚང་མ། རྩ་བ་ཉིད་ནས་བཅད་གཏུབ་བྱས་ནས་མ་བླུག་རོགས་བྱེད་རོགས། འདི་བྱས་པ་ར་ཅིག་ཡིན་ན་སྐད་ཆ་གཙང་མ་ཅིག་གོ་གི་མ་རེད། ཨ་ནི་སྐད་ཆ་གཙང་མ་ཅིག་གོ་བ་ལ། བཅད་གཏུབ་བྱས་ནས་མ་བླུག་རོགས་བྱེད། ཨ་ནི་འདི་ངེད་ཀྱི་རེ་བ་ཡིན། ཨ་ནི་ད་ལྟ་ག་རེ་ཞུས་པ་འདི་ཚང་མ་འགན་ང་རང་རང་གིས་འཁྱེར་གྱི་ཡིན་ད། རོགས། ད་ཐུབ་བསྟན་ཐོགས་མེད་ལབ་ཡ་ད་དེ་ཚོ་ལ་རོགས་ད་བསམ་བློ་བཏང་རོགས་བྱེད། རོགས་སྤེན་པ་ཚེ་རིང་རྒྱབ་སྐྱོར་ཡིན་ན་ཡིན་རོགས། བསྟན་འཛིན་ཡེ་ཤེས་ཁ་བཙུམ་དགོས་ན། ཐུབ་བསྟན་ཐོགས་མེད་དང་ལྷག་བསམ་ཁ་བཙུམ་ལ་ད་རོགས། བསྟན་འཛིན་ཡེ་ཤེས་ཁ་བཙུམ་འགྲོ་གི་རེད་ག་ལེ་ག་ལེ། འགོ་ཚུགས་སོ། ང་བཙན་བྱོལ་སྤྱི་ཚོགས་ནང་ལོགས་རོགས། ཐུབ་བསྟན་ཐོགས་མེད་དང་ལྷག་བསམ་གཉིས་དམ་བཏགས་ག་གླེང་དོན་དག་རྡོག་རྡོག་ངེད་ཀྱི་དམ་བཏགས་ཡོད་རེད་ད་ཁོ་གཉིས། རོགས། ངས་ཇོ་བོ་རིན་པོ་ཆེ་ཚོ་ལ་ཡིན་ད། ད་ལྟ། ཁོ་རང་ཚོ་ག་ཚོད་མ་སྡུག་ག་ལ་ཟ་ན་རོགས་འདི་ལས་སྡུག་ག་ལ་ང་བབས་ཐུབ་ཀྱི་ཡོད་ད། ད་བབས་ཀྱིན། འདི་བོད་སྤྱི་པ་གི་ཆེད་དུ་བབས་ཀྱིན་ད། ང་རང་སྒེར་གྱི་དངོས་གནས་ང་རང་ལ་དཔེ་དངོས་གནས་ཁོ་རང་སོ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 ་ལ་རོགས་སེལཕ་རི་སི་པེག་དཔེ་ཆེན་པོ་ཡོད། རོགས། ཡིན་ནས་བོད་སྤྱི་པ་གི་ཆེད་དུ་ཐུབ་བསྟན་ཐོགས་མེད་ལ་ཡ་ད་མི་ད་ལྟ་མི་ལ་རང་བཙན་འབྲེལ་བ་མི་འདུག་ད་ཁོ་སྙིང་རྗེ་འགྲོ་ཚར་རེད། མི་ལ་རང་བཙན་ང་ངོ་ཤེས་གོ་རེད། ང་ཆུང་ཆུང་སྐབས་ལ་སེ་ར་བྱེས་ཀྱི་གྲྭ་པ་ཡིན་དུས་ཙམ་པ་ལ་མི་ལ་རང་བཙན་སློབ་གྲྭ་དགེ་རྒན་རེད། འོན་ཏེ་དེ་དབྱིན་ཇི་བསླབ་མཁན་དགེ་རྒན་མི་ལ་རང་བཙན་གོ་ཚོད་སོས། ཁོ་ག་འདྲའི་དཔེ་ཡོད་མེད། ཁོ་ག་འདྲའི་བྱེད་ཡོད་མེད། ཁོ་གི་ག་རེ་བྱེད་ཡོད་མེད་འདུག་ཚང་མ་སེ་ར་བྱེས་སློབ་གྲྭ་སྤུ་གུ་གཅིག་ལ་བཤད་རོགས། ལྷག་ག་འཛམ་བུ་གླིང་འདིའི་ནང་ལོགས་ལ་མི་ལ་རང་བཙན་སྐོར་བཤད་ཡོད་མ་རེད། ཡིན་ནའི་ཁོ་རང་ཁ་བཙུམ་བསྡད་ཀྱི་ཡོད་ཙང་ངས་ཁོ་ལ་བསྙད་བརྐོ་གི་མེད། རོགས། ད་ཐུབ་བསྟན་ཐོགས་མེད་དང་གཅིག་ཁོ་ཚོ་ཁྱོད་རང་ཚོ་ག་ཚོད་བབས་ན། འདི་ལས་སྡུག་ག་བསྟན་འཛིན་ཡེ་ཤེས་བབས་ཀྱི་རེད་བསམ་ནས་རོགས། འདི་རེ་བ་རྒྱག་ངས་ཇོ་བོ་རིན་པོ་ཆེ་ཚོ་ཁྱོད་རང་ཚོ་ང་སྤྲང་པོ་མ་ཆགས་བར་དུ་རོགས། ངས་ཁྱེད་རང་ཚོ་ལ་རོགས། མི་འདུག་བས། ཁྱོད་ཚོ་ཚོད་མ་ཟིན་ན་ང་སྤྲང་པོ་མ་ཆགས་བར་དུ་རོགས། ཇོ་བོ་རིན་པོ་ཀློང་ནས་འགྲོ་དགོས་ན་ཡང་ངས་ཁྱོད་རང་ཚོ་རྩ་མེད་བཟོས་མ་ཐུབ་ན་ངའི་མིང་བསྟན་འཛིན་ཡེ་ཤེས་མ་ལགས། ཁྱོད་རང་ཚོ་ངའི་སྤྱི་ཚོགས་ཀྱི་དྲ་རྒྱ་འདི་ག་ལ་བཤད་ཡ་མེད་པ་ཅིག་མ་བཟོས་བར་དུ་རོགས། ངའི་མིང་བསྟན་འཛིན་ཡེ་ཤེས་མ་ལགས། འདི་ངའི་དམ་བཅའ་ཡིན་ད་ཁྱོད་རང་ཚོ་ལ། ངས་བོད་སྤྱི་པ་གི་ཆེད་དུ་རོགས་རང་ལུས་མེར་སྲེག་བཏང་། ང་བོད་སྤྱི་པ་གི་ཆེད་དུ་ངས་རྒྱ་མི་དང་དེ་ཚོ་ལ་དམག་རྒྱག་ག་འགྲོ་ཡ་འགྲོ་གི་དང་དེ་འདྲས་ངས་བྱེད་ཐུབ་ཀྱི་ཡོད་མེད་གང་ཤེས། ཡིན་ན་ངས་འདི་ངས་ལྟད་མོ་བལྟས་ཨ། ཁྱེད་རང་ཚོ་མ་བྱེད། སེམས་པ་ལ་རྨ་ཁ་འདི་ག་བཟོས་སོང་། ང་བོད་པ་གཅིག་གིས་བོད་པ་གཅིག་ལ་རེད་བ། ངས་དེ་འདྲའི་ལབ་འཁོར་མ་མྱོང་མི་ཚེ་ནང་ལོགས་ལ་རེད་བ། ཡིན་ནའི་ངས་ལྟད་མོ་བལྟས་ཡ་དམ་ལ་མ་བཏགས་ན་ཁྱེད་རང་ཚོ། ད་ལྟ་ཁྱེད་རང་ཚོ་ཁ་ཤས་ཀྱིས་འདུག་བ། ནང་མི་སྒང་ལ་བཤད་ཡོང་ངེས་དང་། ངས་ཁྱེད་རང་ཚོ་གཅིག་ཧ་གོ་ན་རེད་བ། ངས་ལྷོད་ལྷོད་བྱས་ནས་བཞག་གི་མ་རེད་ད། འདི་ང་དྲང་པོ་ལབ་གོ། ང་མི་ཡ་མེད་དེ་འདྲ་ཡིན། རེད་བ། དཀོན་མཆོག་གསུམ་ལ་ཡིན་ད། སང་ཉིན་གནངས་ཉིན་སྤུ་གུ་དང་སྐྱེ་དམན་ལ་ཟ་ཡ་མེད་ན་མེད། རེད་བ། ངའི་ཨ་མ་དང་ཁོང་ཚོ་ལ་ལྟ་མཁན་མེད་ན་མེད། རོགས་པ་མེད་ན་མེད། རེད་བ། ངའི་སྤྱི་པ་ག་ལ་གཅིག་སླེབས་སོང་ན་ངེད་ཀྱི་བསྟན་འཛིན་ཡེ་ཤེས་ཀྱི་རེད་བ། एक जिद पकड़ लिया तो मैं पकड़ लिया, ठान लिया, मैं पठान जैसे རྒྱ་གར་སྐད་ལ་མ་སོང་ན་རྒྱ་གར་གྱི་ཁ་ཆེ་ནང་ལོགས་ལ་པ་ཐན་ལབ་ཡ་ཅིག་ཡོད། འོ་འདི་གི་བསམ་བློ་བཏང་སྟངས་འདི་རང་ཡིན་ད། ངས་ཇོ་བོ་རིན་པོ་སྐྱེ་དུས་གཅིག་པོ་སྐྱེ་ཡིན། ཤི་དུས་གཅིག་པོ་ཤི་ཡ་རེད་བ། ག་རེ་ཧང་སང་ཡ་ཡོད་རེད། མིང་ཅན་ཅིག་ཆ་ནས་ཤི་མདོག་ཁ་པོ་རེད། མགོ་ཚོས་སོང་། ཇོ་བོ་རིན་པོ་ཆེ་ཚོ་སྤུ་གུ་དང་སྐྱེ་དམན་ལ་སེམས་པ་ཆགས་ནས་ང་གཅིག་སྤུ་གུ་དང་སྐྱེ་དམན་ལ་ཞེ་པོ་ཅིག་ལབ་བྱེད་དུས་ཙམ་པ་ང་སེམས་ཤུགས་ཆག་འདི་གི་རེད་མ་བསམ་མ་གཏོགས། ངས་ཇོ་བོ་རིན་པོ་ཆེ་ཚོ་ནང་མི་ནང་ནས་སུ་བློས་བ་ཐ་ན་ཨ་མ་ཡན་ཆད་ནས་བློས་བཏང་དགོས་བྱུང་ན་ངས་བློས་བཏང་གི་རེད་ད། གཅིག་ང་རང་གི་སྒང་ལ་བབས་ཚར་ན། ཟིན་ཚར་ན། ངས་དངོས་གནས་ལ་ཡིན་འདི་ཁ་རྒྱག་པ་བཤད་མེད་ད། ཇོ་བོ་རིན་པོ་ལ་ཡིན་ག་རེ་ཧང་སང་ཡ་ཡོད་རེད། བྱ་བྱིའུ་ཡན་ཆད་ནས་རོ་ལྟོ་གོས་སྒྲིག་བཅུག་གི་འདུག་བསྟན་འཛིན་ཡེ་ཤེས་སྐྱེ་དམན་དང་སྤུ་གུ་གཉིས། བསྟན་འཛིན་ཡེ་ཤེས་ཨ་མ་ལྟོ་གོས་མ་སྒྲིག་ཡ་ག་རེ་ཡོད་རེད། ཇོ་བོ་རིན་པོ་ཆེ་ཕ་ག་སླེབས་སོང་ན་ཁྱེད་རང་ཚོ་ཚོད་ལྟ་མ་བྱེད་ཡ། ཚོད་ལྟ་མ་བྱེད་ཡ། ཨོ་ཁེ། ཡ་ཡ།